ཤོག་ཨ་ནི་མི་གཅིག་མི་ཤེས་ཚང་མ་ཚང་ཤག་ཨ་ནི་ཚོགས་འདུ་དབུ་འཛུགས་གནང་གི་ཞུ། ལགས་སོ། དང་པོ་དེ་ལ་ད་ཚང་མ་ཕལ་ཆེར་ང་ཚོ་གི་སྤྱིར་བཏང་གི་སྒྲིག་གཞི་གསུམ་སྒེར་པ་ཨ་ནི་ང་ཚོ་གསུམ་པོར་ད་གང་ཅི་གསུམ་ཆ་གཉིས་ལོངས་དགོས་རེད་པ། དེ་འདུག་ག་ད་ལྟ་ང་ཚོ་ཚོགས་དྲུང་ལགས་ཀྱི་གཞི་བཟུང་གི་དེ་ནི་ད་ལྟ་ཚང་མ་ད་ང་ཚོ་འཐུས་མི་ཚང་མ་གསུམ་ཆ་གཉིས་ལོངས་ཤག་ཨ་ནི་དེ་འདུག་ག་ད་ད་ལན་འཐུས་ཚོགས་ཐེངས་དང་པོ་དེ་འགོ་ཚུགས་ཡ་རེད། ཅིག་ཅིག་ད་འདི་ག་ལ་འདི་མ་བྱེད་གོང་བསམ་ཚུལ་ཞུས་ན་རེད་པ། དང་པོ་དགག་བྱ་ཚུལ་བསམ་ཚུལ་ཅིག་བསམ་ཚུལ་བརྗེ་རེས་དང་ཆོག་བསམ་ཚུལ་བརྗེ་རེས་དང་ཆོག་ཡ་ལགས། རེད། ད་ལྟ་འདིར་ད་གྲོས་ཆོད་ཀྱི་དེ་དང་པོ་འདིར་ད་ཚུད་པའི་ད་དགག་བྱ་གཅིག་ལ་ཚུད་ག་ད་དང་པོ་དེ་འོས་ཤོག་ཅིག་ཡོད་པ། ཨ་ནི་བསམ་ཚུལ་བརྗེ་རེས་ལོ། ཨ་ནི་དེ་འདུག་ག་ད་དགག་བྱ་ཚུད་པའི་དེ་ནི་ད་ལྟ་དང་པོ་འདི་ལ་དེ་ནི་ད་འོས་པའི། ད་མ་འོས་པའི་ད་དཔེ་བྱས་ན་འོས་པའི་ལབ་ན་ད་གང་ཅི་འདི་ལ་རེད་པ། གང་ཅི་འདི་གི་ད་དགག་བྱ་གང་ཅི་ད་ཚུད་པའི་ད་འདི་ཡིག་ཆ་འདི་གི་རེད་པ། མོས་མཐུན་རེད། ཨོ་མོས་མཐུན་རེད། མོས་མཐུན་ད་མོས་མཐུན་ཡོད་མེད་ལ་མོས་མཐུན་གཉིས་ཀ་རེད། ད་དང་པོ་མོས་མཐུན་ཡོད་དང་མེད་ལ་ཡོད་ཀྱི་དང་པོ་ལག་པ་འཆང་རོགས་ཟེར། ཨ་རེད་ད། ད་འདི་ཡ་ད་རེད་པ། ཡ་འགྲོ་ཡ་དང་པོ་འདི་ང་ཚོ་གི་འདི་པོ་ཡ་ང་ཚོ་གི་གྲོས་འཆར་ཡ་འདི་ཚུད་དགོས་རེད་པ། ད་ཚུད་ཡ་དགག་བྱ་ཞིག་སླེབས་ས་འདུག་ག་ལ་རེད་པ། ཨ་ནི་ད་དུང་ང་ཚོ་གི་ད་མོས་མཐུན་ཡོད་དང་མེད་ལབ་ནས་རེད་པ། ད་གང་ཅི་འདི་ལག་པ་འཆང་དགོས་རེད། ད་འདི་ ལས་རིམ་རྣམ་གཞག་དགོང་མོ་ཕ་ཚོ་ད་འདི་ཚང་མར་ཡ་ཏིག་ཙི་གོ་བ་ལེན་ཡར་སྐུ་ལས་ཁག་པོ་ཆགས་ཡོད་ས་རེད། ཚོགས་མཆོག་གིས་གསུང་ཡས་ཟེར་ན་ད་ལྟ་འདི་ཁོང་གིས་ལྗགས་ཀློག་གནང་ཚར་བའི་གཞུག་གུ་ཚུད་ཚར་བ་ཡ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། འདི་ཚུད་གོ་མ་རེད། འདི་ག་ཡི་ཚུད་གོ་མ་རེད། ད་འདི་བྱས་ན་འདི་བྱས་ན་དགོང་མོ་ཕ་ཚོ་འདི་བྱས་ན་གོ་བརྡ་ཅིག་འཁྲུག་འགྲོ་སྲིད། གོ་བརྡ་ལས་རིམ་རྣམ་གཞག་ཡ། ལས་རིམ་རྣམ་གཞག་ཡོད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་གནང་། ད་ལྟ་དེ་ཨ་ནི་དེའི་གྲོས་ཆོད་གྲོས་འཆར་དེ་ཨ་ནི་ཡར་སྣོམ་ཡ་སྣོམ་མ་སྣོམ་ག་ལ་ཨ་ནི་མང་མོས་ཐག་གཅོད་ནས་དགག་བྱ་གཅིག་ཡོད་དུས་ཙང་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་མོས་མཐུན་ཡོད་མེད་ལ་ནི་དང་པོ་དེ་མང་མོས་ཅིག་བཏང་དགོས་གནང་དགོས་སྐོར་རེད་ཞུ་ཡ་ཡིན། ཨ་ནི་དེ་མང་མོས་ཡོད་གསུངས་སོང་ན་དེ་བྱས་ལ་ང་ཚོ་གྲོས་ཆོད་གནང་མ་གནང་དེ་བྱས་འདུག་སེ་འགྲོ་ཡ་རེད་ཞུ་ཡ་ཡིན། གཙོ་བོ་དེ་ད་འདིར་བ་ང་ཚོ་གི་ད་གྲོས་འཆར་དེ་ཡར་བ་ཚུད་མ་ཚུད་ཀྱི་ལ་འདི་ག་མོས་མཐུན་ཡོད་མེད་ལ་ནི་གོ་དེ་འདུག་ག་ཁྱེད་ཨ་ནི་ད་ལྟ་དེ་ཡིག་ཆ་ཨང་ཀི་ལྔ་པ་དེ་ཨ་ནི་དེ་ལ་རེད་པ་མོས་མཐུན་ཡོད་མེད་ཀྱི་ཕྱག་བཏང་གནང་ཟེར་བ། མོས་མཐུན་ཡོད་མེད་པ། ཡོད་དང་མེད་གཉིས་ཡོད་པ་དེ་དང་པོ་ཡོད་པ་དང་པོ་ལག་པ་བརྐྱངས་ཡག་གི་རེད། ཡོད། ཨ་ནི་མང་མོས་རང་རེད་གོ་ཨ་ནི། ལགས་སོ། ཨོ་ཀེ། ད་དེ་ཡིན་འདུག་ག་ད་དེ་བགྲོ་གླེང་གི་གོ་སྐབས། བགྲོ་གླེང་གོ་སྐབས་ཡོད། ཨ་ནི་དེ་ཡིན་འདུག་ག་ལ་ལག་པ་བརྐྱང་རོགས་གནང་བ། ཚོགས་གཞོན་ལའང་ལག་པ་བརྐྱང་ཆོག་རེད། ཨ་ནི་གཞན་པ། མང་མོས་རང་ད། ཨ་ནི་དེ་མ་ཡིན་པ་གོ་སྐབས་ཡོད་པས། ད་བར་དུ་གཉིས་བྱུང་སོང་། གཞན་པ་ཡོད་པས། ལག་པ་བརྐྱང་མེད་པ། ལགས་སོ། ད་གསུམ་བྱུང་སོང་བ། ཨ་ནི་དང་པོ་དེ་བརྩོན་འགྲུས་རང་ལ་ཤོག་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་ཐོག་མར་དེ་ལྷག་པའི་མི་དང་ཁོ་པའི་གཉིས་སྐྱབས་མགོན་ཡིད་བཞིན་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་དེ་རིང་ཐད་ཀར་དེ་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འདི་ནི་ང་བསམ་འཆར་ག་རེ་ཞུ་ན། ད་ལོ་ང་ཚོ་སྐབས་19པ་དམིགས་བསལ་གྱི་ད་ག་རེ་གོ་སྐབས་ཅིག་རག་རྒྱལ་བ་སྐུ་ཕྲེང་11པ་ལ་བརྟན་བཞུགས་ཕུལ་གོ་སྐབས་ཅིག་རག་ཡོད་རེད་བ། ད་དེ་བརྟན་བཞུགས་ཀྱི་ད་ཆ་ཚང་ཕུལ་བཞག་རྒྱུ་དེ་ཚོགས་ཁང་འདི་ནང་ལ་བཞག་ཐུབ་པ་ཡིན་ན། ཨ་ནི་མི་མང་སུ་ཡོང་ན་ཅིག་མཇལ་ཁ་ཞུ་ཡ་དང་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཡིག་ཆ་ཨང་ལྔ་དང་འབྲེལ་བ་མི་འདུག་དེ་མ་སོང་ཙང་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་ད་ལྟ་ ཡིག་ཆ་གི་གྲོས་གཞི་ཨང་ལྔ་པ་དང་བདུན་པ་ཆགས་མི་འདུག་དེ་འདུག་དགོངས་འགལ་མེད་པ་ཞུ། ཨ་ནི་གོ་སྐབས་གཉིས་པ་དེ་དེ་ནི་ད་ལྟ་བཀའ་རམས་ལགས་གནང་། ལགས་སོ། ཐུགས་རྗེ་གནང་། ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་ལྔ་པ་དང་འབྲེལ་བའི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་འཐུས་མི་བཞི་གི་བ་ཡུན་རིང་དང་གཞུང་འབྲེལ་མ་ཡིན་པ་དང་ཨ་ནི་སྐྱིད་སྡུག་ཁག་ལ་ཕྱག་ལས་གནང་ཟེར་བརྗོད་ཡོད་རེད་བ། འདི་གང་གཅིག་ངས་ཞུས་ན་བསམ་སོང་རེད་བ། དེ་ངས་འདུག་སེ་བྱས་པ་ཡིན་ན་ཕྱག་ལས་གནང་ན་རྒྱལ། ཕྱག་ལས་གནང་མཁན་ཡོད་མ་རེད་བསམ་གྱི་འདུག་ང་རང་གང་ཟག་ཅིག་གིས། ཡིན་ནས་གང་ཟག་འདི་དེ་ངས་མགོ་ཏག་ཏག་ཚོས་ཡོད་ན་གང་ཟག་འཐུས་མི་འདི་ཨ་ནི་འགན་བཞེས་པའི་སྐབས་སུ་ཅིག་གནང་གི་ཡོད་ན་དེ་ཡང་ཅིག་གི་དམངས་ཀྱི་ལྟ་ཕྱོགས་དང་དེ་འདྲའི་སྒང་ལ་ཡང་དེ་ཅིག་ག་རེ་ཡིན་ཚོགས་པ་དང་དེ་ཚོ་གི་ལྟ་བ་ལྟ་གྲུབ་དང་སུད་སི་དང་ལེག་ཏེན་སི་ཊན་གྱི་བོད་རིགས་མི་མང་གི་དམིགས་ཡུལ་དང་དགོས་པ་དེ་ཏོག་ཙམ་ཁག་ཡོད་རེད་བ། དེ་འདྲ་ཡིན་མ་གཏོགས་དེ་གནང་ན་ད་རྒྱལ་ཡོད་མ་རེད་བསམ་གྱི་འདུག་དེ་ངའི་བསམ་ཚུལ་རང་ཡིན། ཡིན་ན་ཡང་གཅིག་གི་གང་ཟག་ད་གཅིག་འཐུས་མི་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་ན་རེད། གཅིག་གི་ད་ལྟ་འཕྲད་པའི་དུས་ཚོད་འདི་དུས་ཡུན་འདིའི་ནང་ལོགས་ལ་ནི་གཞན་པ་ལ་མ་གནང་བ་བྱས་རོགས། སྔོན་མ་གནང་ཡོད་དང་འདི་ཁྱད་པར་དང་འདི་གལ་དགོས་ཀྱི་མི་འདུག་མུས་དེ་ད་ལྟ་འདི་བ་འདུག་ཟེར་ངའི་བསམ་ཚུལ་རོགས་ཞུ་ཡིན་ལགས་ཟེར་དུ་ཆོག་ནི་མཉམ་ཞུགས་བྱེད་མཁན་ཡིག་ཆ་ལྔ་པ་དེ་ལ་ནི་མ་དེ་ལོ་མ་ད་ལྟ་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ད་ལྟ་ཡིག་ཆ་ཨང་ལྔ་པ་དེ་ལ་མོས་མཐུན་ཡོད་པའི་ཐོག་ནས་མོས་མཐུན་ཞུ་དགོས་ཡ་གི་རྒྱུ་མཚན་དེ། ཨ་ནི་ཚོགས་པ་ག་འདྲས་ཅིག་ཡིན་ནའི་ཚོགས་པ་དེ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་འཐུས་མི་ཡིན་འདྲ་གནང་དུས་ཙ་ནས་ཨ་ནི་ཚོགས་པ་གཞན་པའི་གི་ཚོགས་གཙོ་གཞོན་རྒྱུན་ལས་འདྲ་གནང་པ་ཡིན་ན་ཨ་ནི་དེ་ལ་འཛམ་གླིང་ནང་ལ་ལས་ཁུངས་ཁག་ཡིན་ནའི་ག་བ་ཡིན་ནའི་འགྲོ་སྟངས་ཅིག་ཡོད་རེད། དེ་ལ་ང་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་ཅིག་བེད་སྤྱོད་བཏང་ཆོག་པ་ཅིག Conflict of Interest ལབ་ཡོད་རེད། དེ་ཟེར་དུས་སོ་སོའི་ཞེན་ཁོག་འཁྱེར་ཡ་ཅིག་ཡོད་རེད། ཚོགས་པ་འདིའི་ཞེན་ཁོག་འཁྱེར་གྱི་རེད། ཚོགས་པ་གཞན་པ་གི་ཞེན་ཁོག་འཁྱེར་གྱི་རེད། ཚོགས་པ་གཉིས་མཉམ་པོ་བྱེད་དུས་ང་ཚོ་དུས་ཚོད་ཀྱི་འདང་མ་འདང་ཞུ་དུས་ཙ་ནས་ཡང་ཕེབས་དགོས་ས་ལ་ཕེབས་མ་ཐུབ་ཡ་དང་གནང་དགོས་ཡ་དེ་གནང་མ་ཐུབ་ཡ་དེ་འདྲ་མ་ཆགས་པ་ཅིག་ཡོད་དུས་ཙ་ནས་འདི་མ་འོངས་ཀྱི་ཨ་ནི་ཁྲིམས་འཆར་གྱི་ཡིག་ཆ་བྱུང་དུས་ཙ་ནས་ཨ་འདི་མོས་མཐུན་ཡོད་པའི་ཐོག་ནས་ང་རང་གིས་མོས་མཐུན་བྱེད་པའི་རྒྱུ་མཚན་དེ་མར་ཞུ་གི་ཡོད་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནི་བགྲོ་གླེང་འདི་ད་འདི་གྲུབ་ཟིན་པ་ཡིན། དེ་འདུག་ག་ལ་ད་བོད་ཕེབས་ཡིན་ཡ། དཔལ་ལྡན་ཚོགས་གཙོ་མཆོག་དེ་ལ་འོག་དེ་ལ་དེ་ལ་ཚིག་གཅིག་ལ་ཏིས་སུ། ལགས་སོ། ད་ལྟ་ཤོག་དང་པོ་དེ་ལ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བྲིས་འདུག་ད་འཐུས་མི་ཚང་མ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཆགས་བསྡད་རེད། ཚོགས་མི་དེ་ལ་ཚོགས་གཙོ་བཅོ་དགོས་འདུག་ཞུ་ཡིན་ནོ། ང་ཚོ་ལས་འགན་གསུམ་བྱེད་རོགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཆགས་ཏེ་ང་རང་ཚོ་དེ་སོ་སོ་འཐུས་མི་སོ་སོ་ས་གནས་སོ་སོའི་ཚོགས་གཙོ་ཆགས་ཏེ་ཚོགས་མི་མ་རེད། དེ་ཚོགས་མི་དེ་ཚོགས་གཙོ་ལ་བཅོ་དགོས་འདུག་ཞུ་ཡིན་ནོ། དེ་ཤོག་ལྷེ་དང་པོ་དེ་ད། བྱེད་ཚན་དང་པོ། 13་དེ་ལ་ཡིག་རྟགས་13་དེ་གང་ལ་མ་བརྩི་བའི་ལོག་ཉིན་དེ་ནས་བཟུང་འཐུས་མི་རྣམས་ས་གནས་ཚོགས་ཆུང་གི་ཚོགས་གཙོ་ཙམ་མ་ཡིན་པར་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་རང་སྐྱོང་ཚོགས་ཆུང་གི་ཚོགས་མི་བྲིས་པ་ལ་ས་གནས་རང་སྐྱོང་ཚོགས་ཆུང་གི་ཚོགས་གཙོ་ཆགས་པ་རེད། ཚོགས་གཙོ་ཆགས་སྒྲིག་གཞི་ནང་ལ་ད་ང་ཚོ་འཐུས་མི་ཚང་མ་སོ་སོ་ས་གནས་ཀྱི་ཚོགས་གཙོ་ཆགས་ཡོད་པ་རང་བདེན་སོ་སོ་ང་ཚོ་སྒོར་མོ་གསུམ་སྐད་ཆ་མང་ཤ་མ་གསུམ་གཅིག་འདི་བསྐྱར་བཅོས་རང་རེད་ག་རེ། ལགས་སོ། ཡང་བསྐྱར་དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་འདི་ལ་ཡ་ཡིག་ནོར་གཉིས་གསུམ་ཅིག་འདུག་དགོངས་པ་ཙམ་ཁ་ཟེར་ནས་འདི་ལ་ཡ་ཤོག་གུ་དང་པོའི་མཐའ་མ་འདི་ལ་ལས་དོན་མཉམ་བསྲེས་གསུངས་བྱས་འདི་འདི་ཡིན་ན་གོ་བ་གཅིག་ལེན་སྟངས་གཅིག་འགྲིག་མི་འདུག་གསུང་ཡ་ཞུ་ཡ་ཡིན། དགག་དགོས་པའི་གནས་སུ་འཁུམས་གསུང་ཡ་འདི་ག་རེ་ཡིན་ན་འདི་འཁུམས་འདི་དང་འདི་གོ་ཚོད་མ་སོང་། ཤོག་ལྷེ་དང་པོའི་འདི་ནང་ལ་ཡང་ལས་དོན་གྱི་ཕྱོགས་ནས་ཀྱང་གྲུབ་འབྲས་གང་འཚམ་སྨིན་པ་ཡོད་པ་ནི་ཧ་ཅང་དགག་དགོས་པའི་གནས་སུ་འཁུམས་གསུངས་ཤག་ད་ལྟ་ཤོག་ལྷེ་དང་པོའི་སྒང་འོག་ནས་ཡར་བརྩིས་པའི་གསུམ་པ་འདི། འོག་ནས་ཡར་བརྩིས་པའི་གསུམ་པ་འདི་འཁུམས་གསུང་ཡས་འདི་དང་། ཨ་ནི་དང་འོག་ནས་ཡར་བརྩིས་པའི་དང་པོ་ད་ག་རང་གི་ལས་དོན་རྣམས་མཉམ་བསྲེས་གསུངས་ཤག་བསྲེས་ག་རེ་ཡིན་ན་ཨ་འདི་གཉིས་ནི་གཅིག་སྒྲིལ་ཕར་ཚུར་འགྱུར་བ་བཏང་ན་འགྲོ་བསམ་སོང་། འདི་དག་ལ་ཐུགས་རྗེ་གནང་། ལྷ་མོ་ཆུ་ད་དྲང་པོ་ཞིག་སྲས། སྲས་དེ་རྒྱལ་སྲས་ཀྱི་སྲས་རེད་དོ། བོད་དོན་མཉམ་བསྲེས། ཨ་འདི་ག་རེ་བྱེད་དགོས་འདུག་ཡ། གསལ་བཤད་བྱེད་དགོས་ལ། ཐུགས་རྗེ་ལགས། གསལ་བཤད་བྱེད་མང་འདོད་འདི་ཡོད་ད་ཅིང་། ད་ནི་ཚོགས་གཙོ་མཆོག་ད་སོ་སོ་གི་དང་པོ་དེ་ཁྱེར་ཡོང་དེ་གའི་རེ་བ་བྱེད་ཡ་ལ་འདི་སྤྱི་མི་འགྲོ་ན་བསམ་སོང་རེད་བ། རེ་བ་ཆེན་པོ་ཅིག་བྱེད་ཡིན། འཐུས་མི་ཚང་མ་གིས་འདི་སྒང་ལ་བསམ་བློ་ཞིབ་པོ་ཅིག་བཏང་ཡོད་ཀྱི་རེད་བསམ་སོང་རེད་བ། སོ་སོ་གི་བསམ་བློ་བཏང་ཕྱོགས་དེ་སོ་སོའི་ཉམས་མྱོང་རག་པའི་སྒང་ནས་འདི་ཁྱེར་ཡོང་རྒྱུ་ཡིན། སོ་སོ་ཉི་མ་ཚོགས་པ་གཞན་པ་དེ་ཆོ་ག་ཞིག་སྒྲུབ་པ་དེ་འདྲ་གི་ལས་འགན་བཞེས་མྱོང་ནི་དེ་འདྲ་ཡིན། དེ་ཡིན་དུས་ཀྱི་དེའི་སྒང་ལ་སོ་སོ་སྒང་ལ་དེ་འདྲའི་སྐད་ཆ་དེ་འདྲ་བྱུང་ཡོད་རེད། མི་གི་ལྟ་སྟངས་དང་མི་གི་ཡིད་ཆེས་བྱེད་སྟངས་དང་དེ་འདྲའི་སྒང་མང་པོ་ཅིག་གི་སྒང་ལ་སོ་སོ་ཉམས་མྱོང་བསགས་ནས་ད་རེས་འདི་ཁྱེར་ཡོང་པ་ཡིན། འདི་ཁྱེར་ཡོང་ཡ་དེ་ཡང་འདི་སྔོན་མ་གི་སྐད་སྔོན་མ་ནས་དེ་འདྲའི་བསམ་བློ་མ་བཏང་དེ་འདྲ་མ་རེད་ཤག་བསམ་བློ་འདི་སྒང་ལ་བཏང་ཤག་སོ་སོ་གི་རྩད་གཅོད་བྱས་ཡིན། མང་པོ་སྐད་ཆ་དྲིས་ཡིན་རེད་བ། ནི་རྒྱུ་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ཁྱེར་ཡོང་མ་ཐུབ་པ་ཡིན་ན་ཧ་གོ་མེད་རེད་བ། སྔོན་མ་བསམ་བློ་བཏང་མཁན་བྱུང་ཤག་འཐུས་མི་ནང་ནས་བསམ་བློ་བཏང་མཁན་དེ་འདྲ་བྱུང་ཤག་ཟེར་དེ་ཡིན། དེ་ནས་ད་རང་རེད། ད་སོ་སོ་གི་འདིའི་སྒང་ལ་བསམ་པ་རྣམ་དག་ཞུ་བྱས་ནས་ཁྱེར་ཡོང་རྒྱུ་ཡིན་ཟེར། གཙོ་བོ་ག་རེ་ཟེར་ཟེར་ན་འདིའི་ནང་ལ་ང་ཚོ་འཐུས་མི་རྣམ་པ་ཡིན་ན་ག་ཚོད་འགན་བཞེས་ཡ་དེ་མང་མ་དྲགས་ན་ཉུང་བ་ཡོད་མ་རེད། བཤད་སྲོལ་གཅིག་ལ་ང་ཚོ་ལ་ཞྭ་མོ་བཞི་ཡོད་རེད་གསུང་གི་ཡོད་རེད། གསུམ་འདྲ་བཞི་ཡིན་ན་གཅིག་ཡོད་རེད་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཚང་མ་འདི་ནས་སུད་སི་ནང་ནས་འཚོ་བ་སྐྱེལ་དུས་ཀྱི་ཚང་མ་ག་རེ་ཟེར་ན་གཞན་ཁ་བསྟན་དུས་རྐྱང་རྐྱང་རེད། ང་ཚོ་ས་གནས་འཐུས་མི་གི་ལས་ཀ་བྱེད་དུས་ཀྱི་དགོངས་པ་མ་རེད། དཀའ་ངལ་མང་པོ་ལ་འཕྲད་ཀྱི་ཡོད་རེད། དེ་ཡང་ང་རང་གིས་བསམ་བློ་བཏང་ཡོད། དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེའི་སྒང་ལ་ཨ་ནི་ལས་འགན་ཐེབས་པ་ཅིག་བྱེད་དགོས་ན། གཅིག་ནི་མི་མང་གི་ལྟ་སྟངས་ཡག་པོ་མི་འདུག་མི་མང་ནང་ནས་ལྟ་སྟངས་ཏན་ཏན་ཡོང་གི་རེད། ང་རང་ཚོ་འཐུས་མི་ཅིག་བྱེད་བཞིན་པའི་སྒང་ལ་ཚོགས་པ་ཞི་གྲོགས་པ་ཅིག་གི་ལས་འགན་བཞེས་ན་ནི། ང་ཉམས་མྱོང་དེ་ཐོབ་སོང་། ལྟ་སྟངས་སླེབས་སོང་། ཨ་ནི་ད་ནང་བཞིན་གྱི་གཞན་པ་འདིའི་ནང་ནས་འགན་བཞེས་མྱོང་མཁན་དེ་འདྲ་ཡོད་རེད། ལྟ་སྟངས་དེ་འདྲ་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ངས་དེ་འདྲའི་ཐག་བཅད་ནས་དེ་བཤད་ཐུབ་མེད། ད་ཡིན་ན་སོ་སོ་ལ་དེ་འདྲ་ཉམས་མྱོང་རག་སོང་ཟེར། དེ་གིས་ངས་འདི་ད་རེས་འདི་སྒང་ལ་གྲོས་ཆོད་འདི་འདྲ་ཅིག་འཁྱེར་ཡོང་། ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གང་ཟག་གང་ཡང་རུང་བ་ཅིག་ལ་དམིགས་ནས་འཁྱེར་ཡོང་བ་འདྲ་པོ་དང་། འདི་འདྲའི་གང་ཡང་མ་རེད། འདི་ག་རེ་ཟེར་ན་མ་འོངས་པ་ག་ཅིག་རེད། མ་འོངས་པ་ལ་ཡང་འདི་འདྲའི་ཡག་ཅིག་བྱུང་ན་ཟེར་འདི་ང་རང་གི་དམིགས་ཡུལ་གཙོ་བོ་དེ་རེད། དེ་གི་ཡིན་ན་ཡང་ད་ལོ་རྒན་པ་ཅིག་ལ་འདི་ལ་སྤྱི་མི་འགྲོ་ཐུབ་ཡོད་མ་རེད། ད་ནང་བཞིན་གྱི་ད་འདི་སྒང་ལ་ད་མང་པོ་འགྲེལ་བཤད་ཞུ་གི་མེད། ཡར་ཚུགས་ཚར་རེད་བ། དེ་ཡིན་དུས་ཀྱི་ཚང་མ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་འདི་ནང་ལ་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་གསལ་བཤད་ཅིག་ཞུ་ཡ་ལ། ཁུམས་ཟེར་ཅིག་འདུག་ཨ། ནིས་ཁུམས་ཟེར་ཅིག་འདི་བཤད་ཚུལ་ག་རེ་ཟེར་དགོས་ན། དགའ་དགོས་པའི་གནས་ཕྱོགས་ལ་འགྲོ་གི་ཡོད་རེད་ཟེར་གྱི་ཡོད་ར། ད་དགའ་དགོས་པའི་ང་ཚོ་གང་ག་དགའ་དགོས་ཡ་གི་གནས་ཚུལ་ཅིག་རེད་ཟེར། དགའ་དགོས་པའི་ཕྱོགས་ལ་འགྲོ་ཡ་རེད་ཟེར་གྱི་ཡོད་བ། འོ་དེ་རེད། འོན་ཀྱང་རེད་དེ་འཐུས་མི་རྣམས་ཀྱིས་གོང་འཁོད་ཀྱི་ལས་འགན་ག་རེ་ཟེར། ཁུམས་ཟེར་དེ་གོ་འདུག་འོ་འདི་འདི། ལས་དོན་གྱི་ཕྱོགས་ནས་ཀྱང་ཟེར་གྲུབ་འབྲས་གང་འཚམ་སྨིན་བཞིན་ཡོད་པ་ནི་ཧ་ཅང་དགའ་དགོས་པའི་གནས་སུ་འཁུམས་ཟེར་དེ་དེ་རེད། ག་རེ་ཟེར་དགོས་རེད་ད། ད་ཚོགས་པ་མ་ཡིན། འཁུམས་ལབ་དུས་ཙམ་པ་མར་འཁུམས་སྐྱོ་འདྲ་བོ་ཅིག་འགྱུར་གྱི་ལ་ནི་དེ་གི་ཉེན་ཁ་ཞིག་ད་དེ་གཅིག་བྱས་ན་ཡིག་ནོར་འདྲ་བོ་ཅིག་ཡིན་ན་དེ་འཐུས་མི་རྣམ་པ་གིས་བསམ་བློ་བཏང་ནས་ག་རེ་བཞག་འདི་ན་དེ་བཞག་ན་འགྲིག་གི་ཡོད་ཟེར་དེ་ཞུ་ཡ་ཡིན། དེ་ལ་ང་ཁྱད་པར་མི་འདུག་ར། འདི་ནི་འོ་ནི་མཉམ་བསྲེས་ཟེར་ཡ་དེ། གཞུང་དོན་དུ་ཚོགས་པ་སྐྱིད་སྡུག་ཁག་གི་ལས་དོན་མཉམ་བསྲེས་ཟེར་མཉམ་དུ་ཏིག་ཏིག་བཏང་ཡ་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། འདི་ཕལ་ཆེར་ཡིག་ནོར་མིན་བསམ་སོང་། ས་ར་ཏ་ས་སི་སི་འདི་ཡིན་བསམ་སོང་རེད་བ། འདི་འགྲེང་བུ་ཅིག་ཆད་བསྡད་ཡོད་ན་ནི་འདི་ནི། འགྲེང་བུ་ཅིག་ཡོད་ན་ནི་འདི་སྒང་ལ་འགྲེང་བུ་ཅིག་གནང་རོགས་གྱིས། གཞུང་དོན་དུ་ཚོགས་པ་སྐྱིད་སྡུག་ཁག་གི་ལས་དོན་མཉམ་དུ་བྲིས་ན་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར་དེ་རེད། ད་ག་རེ་ན་ངས་སྒང་ལ་གསལ་བོ་བྱས་ནས་སྒང་ལ་འཁོད་བཞག་ཡོད། ང་ཚོ་སུད་སི་དང་བོད་རིགས་མི་མང་སྒྲིག་འཛུགས་འདི། ག་རེ་ཟེར་དགོས་རེད། བོད་རིགས་ཚོགས་པ་མང་པོའི་ནང་ནས་ས་གནས་འཐུས་ཚོགས་ཀྱི་སྒྲིག་འཛུགས་གཅིག་པུ་དེ་རེད། གཞུང་འབྲེལ་གྱི་ཚོགས་པ་གཅིག་པུ་དེ་ཡང་རེད་ལབ་གི་ངས་སྒང་ལ། འགྲིག་སོང་ཡ། བཀའ་དྲིན་ཆེ། ཚོད་ཅིག་ཡང་བཀག་སོང་། ཐུགས་རྗེ་གནང་། དེ་ནས་ད་ལྟ་ཁོ་རང་གི་སྨོན་ལམ་ར་ཚང་གི་དེ་ནས་སེ་ཤན་ནང་ཐུགས་རྗེ་གནང་བ། དེ་ནས་དེ་ཁོང་གི་ད་ག་ནས་ཆུ་ཚོད་བསྒྱུར་ཡོད་རེད། བསྒྱུར་འགྲིག་གི་འདུག་པས་བསྒྱུར། ཁྱེད་རང་ཅག་ཧྲ་ཨ་ཅག་ག་གི་གནས་སུ་ཕྱིན་ལ་ན་འགྲིག་གི་རེད། གནས་སུ་ཕྱིན་ལ་འགྲིག་གི་རེད། ཨོ་ཤ་ཨོ་ཤ། གནས་སུ་ཕྱིན་ལ་འགྲིག་གི་རེད། ལགས་སོ། དེ་ནས་ཚང་མས་ཀྱི་མོས་མཐུན་ཡོད་གནས་སུ་ཕྱིན། བསྐྱར་བཅོས་དེ་ལ། ཨ་ནི་གཞན་པ་མཉམ་བསྲེས་དེ་འབྲིང་པོ་བཞག་ཡ་ཅིག་འབྲིང་པོ་ཅིག་ལགས་སོ་ཐུགས་རྗེ་གནང་། ཨོ་གསར་དུ་གསར་མོ་སེ་སེ་ཡ། སེ་ད་ད་རེད་པ། དེ་ད་དེ་ཅིག་སེ། ལགས་སོ། ཨ་ནི་ད་འདི་ལ་གྲོས་ཆོད་འདི་ལ་ད་མཉམ་ཞུགས་བྱེད་མཁན་ད་ཚང་མ་འདུས་སོང་། ལགས་སོ། དེ་ནས་དེ་འདུག་ག་ད་འདི་ང་ཚོ་གི་འདི་ད་གཏན་འབེབས་བྱེད་ཡ་ལ་དེ་ནས་མང་མོས་དང་དེ་ནས་ད་ཕྱག་བརྐྱང་ཡ་ཡིན། ཡིན་དུས་འདི་ལ་འོས་འཕེན་མི་དེ་ཕྱག་བརྐྱང་བ་གནང་ཟེར་བ། ད་ཅི་འདི་འདིར་ད་ད་ཅི་གྲོས་ཆོད་ཚུད་ཚར་བ་ད་གཏན་འབེབས་ནས་འདིར་ད་ཨོ། གྲོས་འཆར་འདི་གཏན་འབེབས་བྱེད་ཡ་ལ་རེད་བ། ཨ་ནི་རྒྱབ་ལྗོངས་ཀྱི་ད་འོས་ཤོག་འོས་འཕེན་བྱེད་ཀྱི་འདི་ལག་པ་ཕྱག་བརྐྱང་བ་གནང་ཟེར་བ། ལགས་སོ། ཐུགས་རྗེ་གནང་། འདི་མང་མོས། མང་མོས། ད་ལྟ་ཚོགས་གཙོ་མཆོག་ཚད་མཐོ་བའི་མང་མོས་བྲིས་རོགས་བྱེད་ཡ་ཟེར་ཞུ། ལགས་སོ། ད་སྐར་མ་15་ཞིག་འདུག་ག་རེ་བྱེད་ཀྱི། ད་ཆུ་ད་ཆུ་མ་བཏང་། མ་བཏང་བ། ལགས་སོ། ཨ་ནི་འདི་ཐ་གི་ད་ར་བ་འདི་ཀྱི་ལོ་འདི་ཆུ་ད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མས་ཀྱི་མོས་མཐུན་འདུག་དེ་འདུག་ག་ད། འཐུས་མི་སྒེར་གྱི་གྲོས་གཞི། གྲོས་འཆར་ཡིག་ཆ་ཨང་དྲུག་པ་འདི་ཨ་ནི་འཐུས་མི་ད་དབྱངས་སྐྱིད་ལགས། རེད་ཤག་དེ་འདུག་སུད་སི་ནས་བོད་མི་མང་གི་ཟློས་གར་གྱི་མ་འོངས་པ་མདུན་ལམ་དང་དམིགས་བསལ་གྱི་སློབ་ཕྲུག་གསར་འཛུགས་དང་དཔལ་འབྱོར་གྱི་ཕྱོགས་ནས་ལོ་ལྟར་རོགས་སྐྱོར་གནང་རྒྱུ་གྲོས་ཆོད་དུ་ཕྱི་ལོ་2024། ངས་བྱ་ལས་ངས་སུ་སུ་ནས་དུས་མེད་ད་གྲོས་འཆར་ཅིག་གནང་བཞག་ཐུགས་རྗེ་གནང་། དབྱངས་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་གནང་། སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་ཟློས་གར་ཡར་རྒྱས་དང་སྲ་བརྟན་དང་ཡོང་ཆེད་ལ་དམིགས་པ་ཞིག་ཡིན། བོད་རིགས་མི་མང་གི་ཟློས་གར་ནི་ཕྱི་ལོ། དེ་ནང་ལ་སྐུ་མཁྱེན་ནོར་བཅོས་ཤིག་སྐྱོན་རོགས་གནང་། 1963་འཁོད་ཤག་དེ་66་རེད། 66་རེད། 1966་ལ་གསར་འཛུགས་གནང་བ་ཞིག་ཡིན། གསར་འཛུགས་གནང་མཁན་གྱི་མི་རབས་སྔ་མ་དག་གིས་དཀའ་སྡུག་དང་བློ་གྲོས་ཀྱི་རྩལ་ལ་བརྟེན་ནས་ད་ལྟ་མངོན་ཆོག་པ་དང་མ་འོངས་བོད་ཀྱི་སོན་རྩ་རྣམས་ལ་ངོ་སྤྲོད་དང་དར་སྤེལ་གཏོང་དང་གཏོང་མུས་ཡིན། ད་ལྟ་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་གི་ཟློས་གར་འདི་སྔར་བཞིན་ཚགས་ཚུད་དང་འཕེལ་རྒྱས་ལ་འགྲོ་བཞིན་ཡོད་ནའང་། ད་དུང་མ་འདང་བ་དང་ཡར་རྒྱས་ལ་འགྲོ་དགོས་པ་ཧ་ཅང་མང་། དེ་བས་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་གི་ཟློས་གར་ནང་སློབ་ཕྲུག་འཛུལ་ཞུགས་དང་དཔལ་འབྱོར་ཕྱོགས་ནས་ཡང་དཀའ་ངལ་ཆེན་པོ་ཡོད་པས། སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་གི་ངོས་ནས་ལོ་ལྟར་རོགས་སྐྱོར་གང་མང་གནང་སྐྱོང་ཡོང་བའི་རེ་བ་དང་བཅས། སྐབས་19་པའི་ས་གནས་འཐུས་ཚོགས་དང་འཐུས་ཚོགས་དང་པོའི་སྟེང་གྲོས་ཆོད་ཅིག་འཇོག་ཐུབ་པར་གལ་ཆེ་མཐོང་། གྲོས་ཆོད། སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་གི་ཟློས་གར་གྱི་མ་འོངས་མདུན་ལམ་དང་དམིགས་ནས་སློབ་ཕྲུག་གསར་འཛུགས་དང་དཔལ་འབྱོར་གྱི་ཕྱོགས་ནས་ལོ་ལྟར་རོགས་སྐྱོར་གནང་རྒྱུའི་གྲོས་ཆོད་དུ་ཕྱི་ལོ་2024་ཟླ་བ་9་པའི་ཚེས་29་ཉིན་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་སྐབས་19་པའི་ས་གནས་འཐུས་ཚོགས་དང་པོ་ལ་གྲོས་ཆོད། གྲོས་འཆར་འདོན་མཁན་པད་མ་དབྱངས་ཅན། གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བློ་བཟང་བརྩོན་འགྲུས་ལགས། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་གྲོས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་བློ་བཟང་བརྩོན་འགྲུས་ལགས། དེ་ལ་རྒྱབ་སྐྱོར། དཔལ་ལྡན་ཚོགས་གཙོ་མཆོག་དེ་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་བོད་རིགས་ཟློས་གར་ཚོགས་པ་དེ་དངོས་གནས་ང་ཚོའི་རིག་གཞུང་ནང་ནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཕྲུ་གུ་གསར་པ་མང་དུ་ཡོང་ཡ་དང་། ཨ་ནི་དེ་ཐོག་ལ་ཟློས་གར་དེ་རྒྱ་ཆེན་པོ་ཆགས་པ་ཡིན་ན། ང་རང་ཚོ་རིག་གཞུང་དེ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་དགོས་རེད། འདི་གལ་ཆེན་པོ་ཞིག་མཐོང་སོང་། དེ་བྱས་ནས་རྒྱབ་སྐྱོར་གནང་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ གྲོས་འཆར་ཨང་དྲུག་པ་འདི་ལ་དེ་ནི་ཚུད་པ་ལ་དེ་ནི་དགག་བྱ་ཡོད་པས་ཟེར་བ་དང་པོ་ཆགས་སོང་། གྲོས་འཆར་ཚུད་པ་ལ་དགག་བྱ་ཡོད་པས། ལགས་སོ། དེ་ནི་དགག་བྱ་མེད་དུས་ག་ལ་དེ་གྲོས་འཆར་དེ་ཚུད་སོང་། ཨ་ནི་འདི་ལ་ད་དུང་མཉམ་ཞུགས་བྱེད་མཁན་གྲོས་བསྡུར་གྱི་ཡང་མཉམ་ཞུགས་བྱེད་ཀྱི་ཡང་ཅིག་ཡོད་ན་ཆགས་ཐབས་འདུག་ཨ་ནི་གཞན་པ་ཡོད་ན་སུ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ཡ། ཡར་རྒྱས་དང་སྲ་བརྟན་དང་ཟེར་དང་སྒྲ་གཉིས་དང་གཅིག་ཐོན་ཤག་ཞུ་ཡས་ཡིན། ཨ་ནི་འདི་འོག་འདི་ལ་ཡ། དཀའ་ངལ་ཆེན་པོ་ཡོད་པས་བྱེད་སྒྲ་ཡིན་གྱི་རེད། བྱེད་སྒྲ་བྲིས་གནང་ཤག་པ་ས་པས་ས་ཡིན་གྱི་རེད། འདི་གཅིག་ཡང་འདི་གོ་བ་འདི་ལ་འགྱུར་བ་འགྲོ་གི་རེད་ཞུ་ཡིན། འོག་ནས་ཡར་བརྩིས་པའི། གྲོས་ཆོད་སྒང་ནས་འོག་ནས་ཡར་བརྩིས་པའི་ཡིག་ཕྲེང་གསུམ་པ་དེ་ལ་ཞུ། གང་གི་ན། དཔལ་འབྱོར་ཕྱོགས་ནས། དཔལ་འབྱོར་ཕྱོགས་ནས་ཡང་དཀའ་ངལ་ཆེན་པོ་ཡོད་པས་ས་ཡིན་གྱི་རེད་བསམ་གྱི་འདུག་བྱེད་སྒྲ་ཡིན་གྱི་རེད་བསམ་གྱི་མི་འདུག་ཡང་དེ་པས་ཟེར་ན། དེ་ཡོད་པས། དེ་ལ་འགྱུར་བ་འགྲོ་གི་རེད་ཞུ་ཡས་ད་ཡང་སོང་ཆ། ཡིག་ནོར་གཅིག་གང་རེད་པ། མིང་བྲིས་ད། ང་བསམ་ཚུལ་ཡོད། བསམ་ཚུལ་ཡོད་ལ་འགྲིག་ཚུལ་ལ། ལགས་སོ། བསམ་ཚུལ་གཅིག་བྱས། ཟླ་བ་ལགས། ནི་གཞན་པ་ད་དུང་ཡོད་པས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ནི་བསོད་ནམས་ལགས། ཤེས་རིག་གནང་། ད་ལྟ་སོ་སོ་འདི་ནང་ལ་བསམ་ཚུལ་ཅིག་ཡོད། ག་རེ་ད་ལྟ་རོགས་པ་དཀའ་ཚེགས་ཅིག་རེད། འབུམ་1་རོགས་པ་ཅིག་རེད། འབུམ་10་རོགས་པ་ཅིག་རེད། སྒོར་མོ་100་རོགས་པ་ཅིག་རེད། བ་ཇེ་ཊི་འགྲོ་རྒྱུ་མ་བསྟན་ནི་འདུག་སེ་ཁྱེར་ཡོང་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ནོར་བུ་ལགས། གཉིས་པ་རེད་ཤག་ཨོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གྲོས་ཆོད་དེ་ལ་སྤྱི་བཏང་རྒྱབ་སྐྱོར་ཡོད་ཞུ་གི་ཡོད། ཡིན་ནའང་ད་ལྟ་འདི་ནང་ལ་ད་ལྟ་གང་ལ་ཕྱག་རོགས་འཐུས་མིས་གསུངས་སོང་། སྤྱི་བཏང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ངོས་ནས་ཟློས་གར་ལ་ལོ་ལྟར་ཕལ་ཆེར་ད་ང་རང་གིས་གོ་ཡ་བྱས་ན་སྒོར་མོ་2500་ན་ཅིག་ག་ཚོད་ན་ཅིག་གནང་གི་ཡོད་རེད་ཟེར། ད་ཕལ་ཆེར་ད་དེ་འདྲ་ཅིག་གནང་གི་ཡོད་ཟེར། ངས་ད་དེ་དངུལ་དེ་གྲངས་ཀ་ཏག་ཏག་ད་ལྟ་དེའི་ནང་ལ་བཤད་ཐུབ་མི་འདུག་བྱས་ཙང་དེ་གོང་དུ་གསུངས་པ་ནང་བཞིན་ད་ང་ཚོ་དེ་ལ་ག་ཚོད་རོགས་སྐྱོར་གནང་ཡས་དེ་ཚད་གཞི་ཅིག་ངོས་ནས་གཏན་འབེབས་མ་བྱས་པ་ཡིན་ན། ད་མཚམས་མཚམས་ལ་མང་པོ་བྱས། མཚམས་མཚམས་ཉུང་ཉུང་བྱས། ལྷག་པར་དུ་ད་དཀའ་ངལ་ཡོད་པའི་སྐབས་སུ་ང་ཚོ་མང་པོ་གནང་དགོས་དེ་གལ་ཆེན་པོ་རེད། དེ་ཡིན་ནའང་ད་ང་ཚོ་དེ་ང་ཚོ་ག་ཚོད་ད་གཏན་འབེབས་རང་གནང་དུས་ཙམ་པ་ལ་དེ་ང་རང་ཚོ་ངོས་ནས་ཡང་དེ་ཏན་ཏན་གཟིགས་ཚོད་བྱེད་པ་དེ་གལ་ཆེན་པོ་མཐོང་གི་འདུག་ཨོ་དེ་རེད་མཐོང་གི། དེ་ད་ལྟ་ང་རང་ཚོ་དེ་ནང་ལ་ད་ཅིག་གོང་དུ་ཕྱག་རོགས་གསར་གཏོད་གསུངས་པ་ནང་བཞིན་གང་ལྟར་འདི་དངོས་པོ་ཚད་གཞི་ཅིག་ཏན་ཏན་ནང་ལ་བཟོ་དགོས་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། དེ་དང་ད་ལྟ་དེའི་ནང་ལོགས་ད་གང་དེ་ལ་དེ་དེ་བ་ཡི་གེ་བོད་རིགས་མི་མང་ཟློས་གར་ནི་ཕྱི་ལོ་1963་ལོར་གསར་བཙུགས་གནང་བྱས། དེ་འོག་དེ་ལ་ད་ལྟ་ཡི་གེ་གཅིག་འདུག་བ། བློ་གྲོས་ཀྱི་རྩལ་ལ་བརྟེན་ནས་ད་ལྟ་མངོན་ཆོག་པ་ཟེར་གྱི་འདུག་དེ་ལ་ད་ལྟ་ངོམ་ཆོག་པ་འདྲ་བོ་བྲིས་ན་ཡག་ཡག་མངོན་ཆོག་པ་འདྲ་བོ་བྲིས་འདུག་བ། ད་ལྟ་མངོན་ཆོག་པ་དང་ཟེར་ཞོག་དེ་ལ་ངོམ་ཆོག་པ་དང་འདྲ་བོ་བྲིས་ན་ཡག་པོ་འདུག་བསམ་གྱི་འདུག་དེ་དང་ད་ལྟ་འོག་དེ་ལ་མ་ད་ལྟ་བོད་རིགས་ཟེར་དེ་ལ་ཚང་མ་ལ་ས་ཆད་ཤག་དེ་འདྲ་བོད་རིགས་ནང་འོག་ཏུ་བ་དེ་དེ་ཚང་མ་ལ་དེ་ས་རེ་ཆད་བཞག་ཟེར་བ་ཞུ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ཨ་ནི་ད་དེ་སྨོན་ལམ་ལགས་ཤིག་ལ་དེ་མཉམ་ཞུགས་བྱེད་མཁན་ཅིག་ད་ངས་ཞུ་དགོས་དཔེར་ན་ཚོགས་གཙོ་མཆོག་ངས་ཞུ་དགོས་དེ་གང་ལ་གང་ག་ཞུ་ཚར་ཤག་ད་རང་དེ་ན་ཡིག་ནོར་དེ་ཚོ་མཐོང་སོང་། ད་ལྟ་རེད། དེ་ཚོ་གང་ག་བཟོ་བཅོས་རྒྱག་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། ད་འདི་ན་ནི་སོ་སོ་དོགས་འདྲི་འདྲ་བོ་ཅིག་ག་རེ་བྱུང་སོང་ཟེར་ན། འདི་ནང་ལ་སློབ་མ་སློབ་ཕྲུག་ཡར་གསར་འཇུག་བྱེད་ཡ་ཅིག་འདུག་ཨ། ཡར་གསར་པ་བཅུག་ཡ་ཅིག་འདུག་ཨ། འདི་གྲོས་ཆོད་ཅིག་བཞག་དགོས་ཀྱི་ཡོད་རེད་པས། འདི་ག་དུས་ཡིན་ན་ཡང་བཅུག་དགོས་པ་མ་རེད་པས། འདི་ག་དུས་ཡིན་ན་བཅུག་ཆོག་ཆོག་ཅིག་མ་རེད་པས། དེ་ནང་ལ་ཤུགས་ཉིད་མེད་པའི་དཀའ་ངལ་རེད་མ་གཏོགས། འདིའི་སྒང་ལ་ཤུགས་ལ་ཅིག་ཆ་རྐྱེན་བཏོན་ཡ་དང་གྲོས་ཆོད་བཞག་དགོས་ཡ་ཅིག་ག་རེ་ཡིན་ན། འོ་འདི་དྲི་བ་ཅིག་ཡིན། སྤྱིར་བཏང་གི་འདི་སྒང་ལ་ནི་རྒྱབ་སྐྱོར་བརྒྱ་ཆ་100་ཡོད་ཟེར་ཞུ། ད་ལྟའི་ཚོགས་གཙོ་མཆོག་ཨ་ནི་དང་པོ་ཅིག་ཞུ་ཡ་མེད་དེ་ཡང་ན་ཕྱག་རོགས་ཅིག་དེ་སྐད་ཆ་ཞུ་དུས་ཅིག་ཞུ་ཡ་ཅིག་དྲན་སོང་བ། དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ར། བྱུང་ཤག་དེ་ག་ཚད་ལབ་ན་དཔང་པོ་ཅིག་ལོ་རྟག་པར་ཅིག་ གནང་ཡ་ཅིག་གསུངས་འདུག་བ། ཡང་མཚམས་ཅིག་ང་ཚོ་ཡོད་དུས་ཅིག་གནང་ཞུ་དུས་གནང་ཡང་ལོག་བྱས་མེད་བྱས་ན་ཁོ་ཏག་ཏག་ཆགས་ཀྱི་མི་འདུག་བ། དེ་རན་པོ་ཞེ་པོ་བྱུང་ཤག་བསམ་གྱི་འདུག་ར། ག་ཟེར་ན་ལོ་ལྟར་ཞིག་ཅིག་གནང་རོགས་གྱིས། པེ་ཤག་ཁ་གྲངས་དེ་ཡོད་མ་རེད། ད་ང་ཚོ་ལ་ཡོད་ན་མང་ཙམ་གནང་མེད་ན་ཉུང་ཙམ་གནང་ཡ་གི་ལམ་ཁ་དེ་འདུག་བ། འདི་གོང་ལ་ཁ་གྲངས་ཆེན་པོ་ཅིག་མང་ཉུང་ཞིག་བྲིས་བཞག་ན་ཡང་མང་པོ་ཡོད་ནའི་དེ་ལས་འགྲིག་གི་མ་རེད། ཉུང་ཉུང་ཡོད་ན་ཡང་དེ་ལས་འགྲོ་མ་རེད་བ། འདི་ཡར་མར་གཞུང་མ་རྐྱང་ས་སྐུམ་ས་ཡོད་རྒྱུ་ལོ་རྟག་པར་ཏིས་ཏིས་ཡོད་རྒྱུ་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ཟླ་བ་ལགས་ཆེད་དུ། ད་ང་རང་སྐབས་སུ་བབས་པའི་དྲི་བ་གི་ལན་དེ་འཁྱེར་དུས་རེད་བ། ད་དེ་འདྲའི་འགྲོ་བྱེད་ལས་དུས་ཏིས་དོགས་པ་འགྲོ་ཁ་ཤས་ཤིག་སླེབས་འདུག་རེད་བ། དོགས་པ་ལ་ཡིན་ན་དེ་གྲོས་འཆར་དེ་ལ་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་རེད་བ། ཡིན་ན་ད་དེ་ནང་ལོགས་ལ་དཔེ་བཞག་ན་ང་རང་ཚོ་བོད་རིགས་མི་མང་ཁ་ཅིག་དངུལ་འགྲོ་འདུག་ས་དྲུག་ཙམ་ཡོད་རེད། ད་ག་རེ་དཔེ་བཞག་ན་ཁ་གསལ་པོ་དགོས་འདུག་ར། རྣམ་པ་ཚོ་ནི་ག་བ་ནས་པེ་ཤག་ལེན་བྱས་ཁོ་ཚོ་ལ་སྤྲད་དགོས་ལབ་ཆོག་ར། མ་གཏོགས་དེ་ཚོ་རྣམ་པ་ཚོ་གིས་ཐག་བཅད་དགོས་ར་མ་གཏོགས་སང་ཉིན་ཡང་ང་ཚོ་ལས་ཀ་བྱེད་མཁན་ལ་དཀའ་ལས་འཕྲད་ས་རེད། ཨ་ནི་པེ་ཤག་དངུལ་ཡས་ཀྱི་གྲངས་ཀ་དེ་གཏན་འབེབས་བྱེད་ཐུབ་སོང་ན་ང་ཚོ་རྗེས་མ་རྩིས་སྟོན་དགོས་རེད་བ། རྩིས་གཞི་སྟོན་དུས་དེ་ཚོ་ལས་སླ་པོ་ཆགས། ད་ལོ་དེ་སྤྲད་རྗེས་མ་དེ་སྤྲད་དེ་འདྲ་བྱས་ན་རྩིས་གཞི་དེ་ག་འདྲ་ཆགས་ཡོད་ན་དེ་དཀའ་ངལ་འཕྲད་ས་རེད་བ། དེ་ཚོ་སྐུ་མཁྱེན་གསལ་པོ་བྱས་ལན་ཞིག་ཡོད་ཞུ། ཐུགས་རྗེ་ཆེ་གནང་། མཐའ་མ་དེ་ཡེ་ཤེས་ཟླ་ལགས་བྱ། ལགས་སེ། དཔལ་ལྡན་ཚོགས་གཙོ་མཆོག་དེ་བསམ་ཚུལ་ཅིག་ཞུ་ཆོག་པ་བྱས། ག་རེ་ཟེར་ན་ང་ཚོའི་གི་གྲོས་གཞི་གྲོས་འཆར་ལོ་ལྟར་གྱི་མར་ཀློག་པའི་སྐབས་སུ་ལ་ཕ་གིའི་གྲོས་ཆོད་འཁྱེར་ཡོང་མཁན་གྱི་མི་དེ་མཉམ་དུ་ཀློག་དེ་ལ་རྒྱབ་སྐྱོར་ཞུ་མཁན་དེ་མཉམ་དུ་ཀློག་འདུག་དགོས་འདུག་དེ་མ་འོངས་པ་ལ་ཀློག་དགོས་མ་རེད་ཟེར་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་རྒྱབ་སྐྱོར་ཞུ་མཁན་དེ་ཚོགས་གཙོ་ངོས་ནས་མར་འབོད་དགོས་ཡ་ཅིག་རེད། ཨ་ནི་གྲོས་ཆོད་དེ་ཡི་གེ་དེ་ག་རེ་ཡོད་པ་དེ་ཀློག་དགོས་རེད་མ་གཞི། ཨ་ནི་རྒྱབ་སྐྱོར་གནང་མཁན་པད་མ་དབྱངས་ཅན་ཁོ་རང་གིས་ཀློག་ང་ལ་རྒྱབ་སྐྱོར་གནང་མཁན་ཁོ་ཡིན། དེ་རིང་ཚང་མ་གིས་དེ་རྗེས་སུ་ད་གིན་འདི་ཞུ་དགོས་བསམ་སོང་མ་ཞུ། ཡིན་ནའི་མ་འོངས་པ་ལ་ཕན་ཐོགས་པའི་རེ་བ་ཡོད་ཞུ་ཡ། དེ་ནས་ད་ལྟ་བོད་རིགས་མི་མང་གི་གསར་འགྱུར་དང་དཔལ་འབྱོར་ལོ་ལྟར་ད་ཅིག་དགོས་འདུག་ཟེར་བྱས་བྱས་དེ་རེད། དེ་དངོས་ཡོད་གནས་ཚུལ་བྱ་བ་དང་པོ་དེ་བཀའ་འདྲི་ཞུ་ཡ་དེ་ཨ་ནི་ད་ལྟ་ཟློས་གར་འགན་འཛིན་དབྱངས་ཅན་ལགས་ལ་ཡང་ཨ་ནི་ང་རང་ཚོ་བོད་རིགས་མི་མང་ཟློས་གར་ལ་སྤྱིར་བཏང་མ་དངུལ་ག་ཚོད་ཡོད་རེད་ཟེར་བྱས་བྱས་དེ་གཅིག་ཞུ་ཡ་ཡིན། དེ་གལ་ཆེན་པོ་ཆགས་འདུག་ང་ཚོའི་ངོས་ནས་ག་ཚོད་སྤྲད་དགོས་ལབ་ཆོག་པ། ངོ་མ་ག་རེ་ཟེར་ན་ལོ་གསུམ་གོང་གི་སྐབས་17པའི་སྐབས་སུ་ང་ཟློས་གར་སྤྱི་ཁྱབ་འགན་འཛིན་ང་རེད། དེ་དུས་རྩ་ནས་སུད་སི་བོད་རིགས་མི་མང་གིས་ལོ་ལྟར་2500གནང་གོ། 2500། དེའི་གཞུག་གུ་ལོ་གསུམ་དེ་ལ་ག་རེ་བྱས་མིན་ང་ཤེས་ཀྱི་མ་རེད་བ། 2500གནང་གོ་རེད། དེ་རང་འཇགས་བཞག་བྱས་ནས་ཡང་བསྐྱར་དེ་ག་ལ་500ཀྱི་ཐེ་བ་གནང་དགོས། ལས་རིམ་རྣམ་གཞག་འདི་སྐར་མ་གཅིག་ཆོག་ད་འདི་ཆོག་ད་ལྟ་ཚོགས་གཙོ་མཆོག་ད་ལྟ་འདི་གོང་གི་ཆ་འདྲ་གི་གསུང་བ་འདི་ཚོ་གང་ག་རྩིས་ཞུ་དང་འབྲེལ་བ་རེད་ཤག་ད་ལྟ་གི་ལས་རིམ་འདི་དང་འབྲེལ་བ་མི་འདུག་ཟེར། འོ་དེ་ཚོགས་གཙོ་མཆོག་གིས་ཐུགས་སྣང་གནང་རོགས་བྱེད་ཟེར་ཞུ་ཡ་ཡིན། འདི། གྲོས་འཆར་དེ་འབྲེལ་བ་ཡིན་ད་འདི་མི་མཐུན། གྲོས་འཆར་དང་འབྲེལ་བ་ཆགས་ཡོད་ན། ད་འདི་ཚོགས་གཙོ་མཆོག་གོ་ལ་ཆ་སྒྲིག་འཐུས་མི་ཁོ་གི་ལས་རིམ་རྣམ་གཞག་དེ་ལ་རྒྱུ་མཚན་དགོས་པ་ཅིག་མཐོང་མ་སོང་། ངེད་ཀྱིས་ད་ལྟ་ཞུ་ཡས་དེ་དཔལ་འབྱོར་སྒང་ལ་ཞུ་དགོས་རེད། དེ་སྒང་ལ་དཔལ་འབྱོར་བྲིས་མི་འདུག་པས། གཟིགས་ན། དཔལ་འབྱོར་རོགས་སྐྱོར་དགོས་ཀྱི་འདུག་ཟེར་གྱི་ནས་གསུང་གི་ཡོད་རེད། ངས་ད་ལྟ་ཞུ་ཡས་དེ་ལོ་རེ་རེ་ལ་2500གནང་གི་ཡོད་རེད་ཟེར་གྱི་ནས་ཞུ་གི་ཡོད་རེད། དེ་འབྲེལ་བ་མེད་པ་ག་རེ་ཆགས་པ་རེད། དགོངས་པ་བཞེས་པ་བྱེད་རོགས་བྱེད་ཞུ། གཉིས་པ་དེ། ང་གསན་ཡ་ནོར་ད་ལྟ་ཚོགས་གཙོ་མཆོག་གསན་ཡ་ནོར་མེད་ན་རྩིས་ཁྲ་ཁེ་ཤོར་འདྲ་བོ་ཅིག་གོ་སོང་། ལགས་སོ། ཨ་ནི་ད་མཐའ་སྡོམ་དེ་ཅིག་མཇུག་བསྒྲིལ་ན་མཐའ་སྡོམ་མཐའ་མ་དེ། ཨོ་ཁེ། འདི་ལ་དམིགས་བསལ་ལན་འདེབས་གལ་མེད་པ་ཅིག་ཚང་མ་ལ་ཨམ་ཅོག་གཉིས་ཡོད་དུས་ཚོད་ནི་གསལ་པོ་ཆགས་ཡོད་མདོག་ཁ་པོ་རེད། རྩིས་ཁྲ་སྐོར་ལ་བཀའ་མོལ་ཞུ་མེད། གང་ལྟར་ང་ཚོའི་བོད་རིགས་མི་མང་གི་ཟློས་གར་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཤིག་ཆགས་ཡོད་རེད། ང་ཚོ་གི་མཛད་སྒོ་གསུམ་ཡོད་རེད། སྐྱོང་ཁག་ཞི་བདེ་གཟེངས་རྟགས་དམངས་གཙོ་དེའི་ཉིན་མོ་དེ་བོད་རིགས་མི་མང་ཟློས་གར་དེ་གལ་ཆེ་ཤོས་ཆགས་ཡོད་དུས་ཙང་ནི་ངོ་མ་ང་རང་ལོ་གསུམ་བྱས་པའི་གི་ཉམས་མྱོང་ལ་ང་རང་ཚོ་ལ་འཁྲབ་ཆས་བྱིན་ཆ་རྔ་འབུམ་ཆེ་ཚང་མ་ཆག་སྐྱོག་ཧེ་སྐྱོག་སྦུག་སྐྱོག་རྙིང་པ་རྐྱང་རེད། ངེད་ཀྱི་མོ་ཊ་གང་ཚ་ཅིག་མ་གཡུག་བཞག་ཡོད། ང་རང་བྱེད་པའི་སྐབས་སུ་ཕ་གི་རེབ་གོང་གི་ད་ལྟ་དེ་ཐོག་ཁ་དེ་ལ་བཞག་ཡོད་རེད། ཟློས་གར་སྤུ་གུ་ཡོངས་རྫོགས་སྐད་བཏང་ཉི་མ་ཉིན་གང་གཙང་མ་བཟོས། སྒོར་མོ་གཅིག་ལ་སྒོར་མོ་150སྤྲད། སང་ཉིན་མོ་ཊ་ལ་ཕྱིན་ནས་ཚང་མ་མ་གཡུག་ཞིག་གཙང་མ་གཅིག་བཟོས་པ་ཡིན། དེ་གའི་དེ་ཉེས་ཆད་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ནས་འོང་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གྲོས་འཆར་གནང་མཁན་དབྱངས་ཅན་ལགས་ཁྱེད་ཀྱིས་འདི་ལན་འདེབས་ཚང་མ་ཞིག་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་འཐུས་མི་ཕྱག་རོགས་མང་ཆེ་གིས་ད་ལྟ་དེ་ནང་ལ་དཔེ་ཧ་ལས་པའི་གི་ཨ་ནི་ག་ལབ་སེམས་ཁུར་བཞེས་བྱས་ཨ་ནི་དེ་ནང་ལ་ཨ་ནི་བཀའ་མོལ་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་ལན་འདེབས་འདི་ཡིན། ད་ལྟ་རོགས་སྐྱོར་ད་ག་དངུལ་ག་ཚོད་ཅིག་དགོས་ཡོད་མེད་ཚད་གཞི་ཅིག་འདི་ཞིག་སོ་སོ་ངོས་ནས་གཏན་འབེབས་ཅིག་དགོས་རེད་ཡོད་ན་ཡག་པོ་འདུག་གསུང་གི་འདུག་འདི་ངས་གཏན་འབེབས་འདི་གས་མེད་ཞུ་ཡས་ཡིན། ག་རེ་བྱས་ནས་ལབ་ན་ད་ལྟ་དེ་ང་ཚོ་འདི་ནང་ལོགས་ལ་ཐག་གཅོད་འདི་འགྲོ་ཐུབ་ཀྱི་ཡོད་མེད་ད་ཅིག་རེད་བ། ཨ་ནི་བྱུང་བ་ཡིན་ན་ང་ཚོ་མང་མོས་ནས་ཐག་གཅོད་ལོ་ལྟར་རེ་བཞིན་ད་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ག་ཞིག་ལབ་ན་ད་འདི་ང་རང་ལོ་གསུམ་འདི་གཅིག་པོ་ཞིག་མེད་པ་བྱས་མ་འོངས་པ་ལ་ད་ལྟ་འགྲོ་ཞིག་ད་མ་འོངས་པ་ལ་ད་མུ་མཐུད་ནས་དེ་འདྲ་ཅིག་ད་ཡར་རྒྱས་དང་ཨ་ནི་ག་རེ་ཡིན་ནའི་ད་དཔལ་འབྱོར་གྱི་གནས་སྟངས་འདི་ཨ་ནི་ག་འདྲ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། བྱས་མ་ག་རེ་ཆགས་ཀྱི་ཡོད་མེད་བྱས་ཙང་འདི་བྱས་ནས་ངེད་ཀྱིས་ད་གནད་འགག་ཆེན་པོ་ཞིག་མཐོང་སོང་། ཨ་ནི་ད་ལྟ་དེ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཟློས་གར་དེ་དངོས་གནས་ཀྱི་ད་རིག་གཞུང་གཙོ་ཆེ་ཤོས་དེ་ང་ཚོ་གི་ད་བོད་རིགས་མི་མང་གི་དངུལ་དེ་སྐད་ཡིག་དང་རིག་གཞུང་དང་ཨ་ནི་ཆབ་སྲིད་དང་འདི་ག་ལ་གཙོ་ཆེ་ཤོས་དེ་ད་དངུལ་དེ་ཚོ་བེད་སྤྱོད་བཏང་ཡ་འགྲོ་ཅིག་ཆགས་བསྡད་ཡོད་རེད་བ། གནས་སྟངས་དེ་བྱས་ན། ཡིན་ནའི་ད་ལྟ་བར་དུ་དེ་འདྲ་ཅིག་ད་ད་ལྟ་དེ་སྔོན་ལ་གསུངས་སོང་། ཨ་ནི་བོད་རིགས་མི་མང་ནས་2500་ཞིག་འདི་བོད་རིགས་མི་མང་ནས་མ་རེད་ཞུ་ཡས་ཡིན་རེད་བ། འདི་ཡ་ནི་མ་དོན་གཅོད་ནས་ཡ་ནི་མ་ཕེབས་ཀྱི་ཡོད་རེད། དོན་གཅོད་ཀྱི་ཁ་ཐུག་ང་ཚོ་དངུལ་ཁང་ནང་བཏང་གི་ཡོད་མ་རེད། ཨ་ནི་བོད་རིགས་ཚོགས་པའི་གི་དངུལ་ཁང་ནང་བཏང་བྱས་ཨ་ནི་འདི་ནས་ང་ཚོ་ཚུར་འཕྲོད་ཡོད་རེད། ང་ཚོ་བོད་རིགས་མི་མང་ནས། ད་ནི་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་ང་ས་ཚུགས་གཅིག་གི་ཁྱུགས་ཅིག་འཁྲུགས་སུ་ཞུ་ཡས་ཡིན། ཟློས་གར་ནས་གནང་བ་དེ་ཏོག་ཙམ་ཁག་ཁག་ཅིག་རེད། བོད་རིགས་མི་མང་གི་2500་2500་དེ་གསར་སྐྲུན་བྱས་ཟློས་གར་བྱས་ཨ་ནི་བོད་སློབ་གྲྭ་ལ་གནང་སྐོར་ཞུ་ཡས་ཡིན། དོན་ཁང་དེ་ནད་ཡམས་སྐབས་སུ་མ་གནང་ན་ཡང་རྗེས་ལ་གནང་ན་དེ་ཡང་དུས་ཐུང་ཅིག་གནང་གི་འདུག་དེ་ནང་དེ་མ་བཀྲམ་ད་དེ་ང་100%དྲན་གྱི་མི་འདུག་དེ་ཡིན་ནའི་དེ་ཁག་ཁག་ཅིག་རེད་ཞུ་ཡས་ཡིན། དེ་གཅིག་པོ་ཅིག་ཞེ་དྲག་གི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་ངའི་ནང་གཅིག་བྱས་ན་འདི་ནང་འཁྲུག་ཡོད་ས་རེད། ད་ལྟ་རྗེས་ཨ་ནི་འདི་ང་རང་གི་ད་ལྟ་རྩིས་པ་ལ་ཡང་བསྐྱར་ཟློས་གར་གྱི་རྩིས་པ་དང་དངུལ་གཉེར་ལ་སྐད་ཆ་དྲིས་ཀྱི་ཡིན་ཞུ་ཡས་ཡིན་ར། དེ་གསལ་བོ་ཁ་གསལ་བོ་ཆགས་ཡ་ཆེད་དུ། ཨ་ནི་ད་ལྟ་བར་དུ་ང་རང་ད་ཟླ་ཉིན་ནས་ལོ་གཅིག་བྱས་ཨ་ནི་ད་ལྟ་དེ་ལས་འགན་དེ་ལེན་བྱས་ད་ལྟ་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་ང་ཚོར་ཅིག་དངུལ་གྱི་ཐོག་ལ་དེ་འདྲ་ཅིག་ཡོད་རེད་བ། གསལ་བོ་དེ་འདྲ་ཅིག་ད་ལྟ་བར་དུ་བོད་རིགས་ཚོགས་པ་ནས་ཡོད་པའི་དེ་འདྲའི་སྐད་ཆ་ང་གོ་མ་སོང་། འདི་ལ་ད་རེས་དེ་ཚོགས་གཙོ་ཟུར་པ་གིས་བཀའ་མོལ་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དོན་གཅོད་ནི་ད་ལྟ་དངོས་གནས་འདི་གནང་གི་ཡོད་རེད། ལོ་ལྟར་འདི་ང་ཧ་གོ་གི་ཡོད། ཨ་ནི་འདི་ང་རང་ད་ལྟ་དེ་སྔོན་མ་ཟློས་གར་གྱི་འགན་ཞུ་དུས་ཨ་ནི་ཡ་ནི་མ་ལམ་སྟོན་བྱས་ནས་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་ལ་ལམ་སྟོན་རྩ་བ་ཉིད་ནས་གལ་དགོས་ཤིག་མེད། སྟོང་པ་སྟོང་རྐྱང་ཡིན། ཨ་ནི་དེ་སྔོན་མའི་སྐབས་སྔོན་མ་དེ་ལ་ང་ཚོ་གི་ཨ་ནི་ཟློས་གར་འགན་འཛིན་ཟུར་པ་ཁོ་རང་ཨ་ནི་དགོངས་པ་ཞུས་བྱས་ཨ་ནི་ང་ལ་བྱེད་རོགས་བྱེད་བྱས་ཨ་ནི་འབོད་སྐུལ་ཞུ་བ་ཞིག་སོང་། ང་རང་གིས་ད་ཁས་ལེན་བྱས་བྱས་ཨ་ནི་ང་རང་དེ་འགན་དེ་བཞེས་ཡིན། ཡིན་ནའི་ང་རང་ལ་དེ་འདྲ་ཅིག་འགྲོ་སྟངས་འགྲོ་ལུགས་དང་དེ་འདྲ་ཅིག་ཉམས་མྱོང་དང་དེ་འདྲ་ཅིག་ལམ་སྟོན་མེད་དུས་ཙམ་ནས་ཏིས་ཅིག་དེ་གི་ཡང་ང་རང་གི་100%དེ་ནང་ལ་ཡང་མིན་སྐད་ཆ་ནོར་འཁྲུལ་ཤོར་ཡོད་ཀྱི་རེད། ཨ་ནི་མེད་དུས་ཙམ་དེ་ལ་ཨ་ནི་དགོངས་སེལ་ཞུ་ཡས་ཡིན་ཞུ་ཡས་ཡིན། ཨ་ནི་དེ་འདྲ་ཞིག་གནང་གི་ཡོད་ན་ད་ད་ལྟ་འདི་གི་འདང་ངེས་ཤེས་པ་མེད་པའི་རྐྱེན་གྱིས་ངས་ཞུ་གི་ཡོད། ག་ཞིག་ལབ་ན་དེང་སང་ང་ཚོ་གི་སུད་སི་ཟློས་གར་སྐུ་དཔེ་བཞག་པ་ཡིན་ན་ག་རེ་ལབ་ན་འཁྲབ་གཞས་གཞས་འཁྲབ་འཁྲབ་པའི་དེ་འཁྲུངས་སྐར་དམངས་གཙོ་ཨ་ནི་ནོ་བེལ་གཟེངས་རྟགས་རེད། འདི་སྐབས་སུ་ང་ཚོ་ལོ་ལྟར་གཞས་གསར་པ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 ་དང་དམིགས་བསལ་གྱིས་ང་ཚོ་གི་སྒང་ལ་འཁྲབ་སྟོན་གནང་དགོས་རེད། གནང་ཡས་དེ་ཚང་མ་རིག་གཞུང་ཁོ་རང་གི་དངོས་གནས་ཀྱི་ང་ཚོ་གི་ད་ག་ལབ་དགོས་རེད། གཙོ་བོ་དེ་འཛིན་བྱས་རོ། ཨ་ནི་ཁར་ཆོས་གོས་ཡིན་ན་དེ་ད་ནམ་རྒྱུན་གྱི་ཕྱུ་པ་དེ་གཅིག་པུ་ཞིག་མིན་པ་བྱས་ཕྱུ་པ་དང་འོ་ཇོ་ཞིག་ག་བོད་ཤ་ཁྲ་ས་འགྲིག་གི་ལབ་རྒྱན་ཆ་ག་རེ་ག་རེ་གོན་མེད་ཆོས་གོས་སོ་སོ་གི་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཆོས་གོས་ག་རེ་ཡོད་པ་དེ་ད་ལྟ་བོད་གཞུང་ཟློས་གར་ནས་ང་ཚོ་མིག་དཔེ་ལེན་བྱས་ཕ་ནས་ང་ཚོ་གི་ག་རེ་ཡིན་པ་དེ་ང་ཚོ་གི་ཆ་ཚང་ཞིག་ཨ་ནི་སྤུ་གུ་འཁྲབ་པའི་གཅིག་པུ་ཞིག་མིན་པ་བྱས་རྒྱན་ཆ་འདི་འདྲ་འདི་འདྲ་རེད། ད་དེ་འདི་འདྲ་སྤུ་གུ་ལ་མ་འོངས་པ་ལ་དངོས་གནས་ཀྱི་རིག་གཞུང་གཙང་མ་གཙང་རྐྱང་ཞིག་རྦད་ཁོ་རང་ང་ཚོ་རིག་གཞུང་སྤུས་དག་པོ་ཞིག་ཉར་ཚགས་བྱས་ཞིག་འདུག་ང་ཚོ་གི་དེ་བཞིན་ནི་ང་ཚོ་ད་ལྟ་འགྲོ་སོང་དེ་ད་གཞས་སྣ་རེ་རེ་རེ་འཁྲབ་དུས་ཙམ་ནས་དེ་འདྲ་ཞིག་འགྲོ་འགྲོ་བ་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་རྗེས་མ་ལོ་ལ་ད་ལྟ་ང་ཚོ་གོང་ས་མཆོག་གི་དགུང་གྲངས་90་ལ་ཕེབས་པའི་གི་གོ་སྟོན་སྐབས་སུ་ང་ཚོ་གི་ད་དེ་ལྷ་མོ་གཞུང་ཅིག་ང་ཚོ་གི་སྤྱན་འབུལ་ཞུ་ཡས་རེད། བྱས་ཙང་དེ་ལ་ཡང་དམིགས་བསལ་གྱི་དངོས་གནས་སྤུ་གུ་ཚོ་གི་དུས་ཚོད་ཧ་ལས་པ་མང་པོ་སྟོན་གྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་དེ་འདྲ་ཞིག་ད་ཚོགས་པ་ངོས་ནས་དེ་འདྲ་བཏང་ཐུབ་པ་ཡིན་ན་དཔེ་དངོས་གནས་བཀའ་དྲིན་ཆེན་པོ་ཡོང་ས་རེད། ཨ་ནི་འདི་དང་འདས་པའི་གི་ད་ལྟ་ཁ་སང་མ་ང་ཚོ་ད་ལོ་དབྱར་ཁ་བོད་གཞུང་ཟློས་གར་ལ་ང་ཚོ་སྤུ་གུ་10་11་ཅིག་གིས་ཨ་ནི་རིག་གཞུང་སྦྱང་ག་ཕྱིན་རེད། དེ་དངོས་གནས་ཧ་ལས་པའི་གཟེངས་སུ་ཐོན་པ་ང་ཚོ་ལ་གོ་སྐབས་དེ་ཨ་ནི་རོལ་ཆ་ཡིན་ན་རེད། སོ་སོ་གི་ད་གཞས་སྣ་འཁྲབ་སྟོན་ད་གཅིག་པུ་ཚད་ཀྱི་མ་རེད། ཨ་ནི་རིག་གཞུང་ཐོག་མང་པོ་ཞེ་ཅིག་སྦྱང་ཡའི་གོ་སྐབས་རག་ཞིག་ཡག་པོ་དཔེ་བྱུང་ཡོད་རེད། འདི་ད་རེས་ང་ཚོ་དེ་བོད་རིགས་ཚོགས་པ་ངོས་ནས་ད་ལྟ་དེ་སུད་སི་ལིག་ཏེན་ཤི་ཊན་བོད་རིགས་ཚོགས་པ་ནས་ང་ཚོ་སུད་སྒོ་སྔོན་མ་ང་འཐུས་མི་གི་ཚོགས་འདུ་ལ་ཡ་ཨ་ནི་དེ་འདྲ་ཅིག་འབོད་སྐུལ་ཞུ་བ་ཞིག་སོང་གི་འཐུས་མི་ཚང་མས་མང་མོས་ཐག་གཅོད་བྱས་ནས་སྒོར་མོ་2000་ཅིག་གསོལ་རས་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། མ་འོངས་པ་ལ་དེ་འདྲ་ཅིག་ཡང་ ལས་འགུལ་ག་རེ་བྱུང་བ་ཡིན་ན་དེ་ལ་ཨ་ནི་དངོས་གནས་ལོ་ལྟར་རེ་ཞིག་དངུལ་ཅིག་གནང་བ་ཡིན་ན་ཨ་ནི་ང་ཚོར་དཔེ་ཕན་ཐོགས་པོ་ཡོང་ས་རེད། དེ་མ་ཚད་པའི་ད་ལྟ་ང་ཚོ་ལ་དགེ་རྒན་ད་ལྟའི་དེའི་སྤུ་གུ་ཁོ་རང་དེའི་འཚར་ལོངས་བྱས་ཏེ་དེའི་སློབ་སྦྱོང་གནང་བྱས་དེའི་ཟློས་གར་ནང་ལ་གཞུང་ཆུང་ཆུང་ནས་ཡར་འཚར་བྱས་ད་ལྟ་དགེ་རྒན་གནང་གི་ཡོད་རེད། སྤུ་གུ་གསུམ། དེ་ཚོ་ལ་གླ་འདྲ་བོ་དང་དམིགས་བསལ་དེ་འདྲ་དངོས་གནས་ལ་ག་དུས་ཡིན་ན་དེ་འདྲ་ཅིག་ཨ་ནི་གླ་དེ་འདྲ་དམིགས་བསལ་ཡོད་མ་རེད། ད་ལོ་ང་ཚོ་གི་སྒོར་མོ་སུད་སྒོར་500་ཅིག་གཏོང་མིན་ཙམ་ཅིག་ང་ཚོ་གི་དེ་འདྲ་སྤུ་གུ་རེད་ད་དགེ་རྒན་ཚོ་ལ་འདི་ཅིག་གཏོང་མིན་ཅིག་ཕུལ་ཡིན། ད་དེ་སུད་སྒོར་500་ག་རེ་བསམ་གི་མི་འདུག་བསམ་བློ་ཞིག་བཏང་ན། འདི་མ་ཚད་པའི་ང་ཚོ་གི་ད་འཁྲབ་སྟོན་གོ་བ་ཡིན་ན་ང་ཚོ་གི་མོ་ཊ་ནང་ལ་ཅ་ལག་ཤོང་ཡ་དེ་འདྲ་ཡོད་མ་རེད། ང་ཚོ་མོ་ཊ་གླས་དགོས་རེད། ཨ་ནི་མོ་ཊ་ཅིག་གང་ཚང་གླས་ཨ་ནི་ཕར་དབོར་ཚུར་དབོར་ཚང་མ་ད་དེ་ཡུལ་ཤུལ་བ་དེ་འདྲ་གས་མེད་དེ་ཡིན་ནའི་ད་ཅིག་ང་རང་གི་ག་རེ་ཡིན་པ་དེ་ཡང་གསལ་པོ་གསལ་རྐྱང་ཅིག་ཨ་ནི་འཐུས་མི་ཚོ་ལ་ཨ་ནི་ངས་ཀྱི་ཞུ་ཡ་འགྲོ་སོང་། ཨ་ནི་འདི་དང་མཉམ་དུ་སྤུ་གུ་གསར་འཛུགས་ད་ལྟ་དེ་ཞུ་ཡ་དེ་ལ་ང་ཚོར་སྤུ་གུ་གསར་འཛུགས་དེ་ད་ལྟ་དངོས་གནས་ཀྱི་ལས་སླ་པོ་མི་འདུག་ཁ་ཤས་ན་སྤུ་གུ་ད་ལྟ་འདི་ནང་ལ་ཡོད་པ་དེ་ཚོ་ཡ་ཁོ་ཡ་ཚ་འགྲོ་དུས་སུ་ཁོ་ཚོ་ད་ལས་ཀ་སློབ་སྦྱོང་བྱས་བྱས་ཁོ་ཚོ་ཡ་ཁོ་ཚོ་ཡ་དོན་འགྲོ་གི་འདུག་སོ་སོ་ལས་ཀ་ད་དེ་སྟབས་བདེ་ངོ་ཚོ་སྤུ་གུ་ཚང་མ་ཡ་འགྲོ་ཁོ་རང་ཚོ་ད་མ་འོངས་མདུན་ལམ་དེ་བཟོ་དགོས་རེད་བ། ཨ་ནི་འདི་ནང་ལ་མི་ཚེ་གང་ཚ་ཅིག་སྤུ་གུ་བསྡད་ཐུབ་མ་ད་གསར་འཛུགས་ཡོད་དུས་ཙམ་ནས་དཀའ་ལས་ཁག་པོ་དཔེ་འདུག་ད་ལྟ་ང་ཚོ་བུ་མོ་འདང་ངེས་ཤེས་པ་ཡོད་ཡིན་ནའི་བུ་ཅིག་ག་ལབ་དགོས་རེད། ཉུང་དྲགས་ཀྱི་འདུག་རོ། ཨ་ནི་ང་ཚོ་དེ་འདྲ་ཡོད་དུས་ཙམ་ནས་གཅིག་པུ་ཅིག་ད་འཐུས་མི་སོ་སོ་གིས་ང་ད་རེས་འབོད་སྐུལ་ག་རེ་ཞུ་དགོས་འགན་བཞེས་བྱས་སོ་སོ་ས་གནས་ལ་ང་ཚོ་གི་ད་ཟློས་གར་ཡོད་རེད་དེ། དེ་ནས་ཨ་ནི་སྤུ་གུ་རྒན་པ་ཚོ་ད་སྤུ་གུ་ཆེ་ཆུང་དེ་འདྲ་སླེབས་འོང་རེ་མེད་རེ་མེད་ཡར་སླེབས་དུས་ཙམ་ནས་རྒན་པ་དེ་འདྲས་ད་དེ་འདྲས་དངོས་གནས་ཀྱི་ཟློས་གར་ལ་དབྱིངས་ཡོད་པ་དང་དེ་འདྲས་དོ་སྣང་ཡོད་པ་དེ་འདྲས་ཡིན་ན་སྐུ་མཁྱེན་ང་ཚོ་ལ་ཨ་ནི་ཟློས་གར་ནང་ལོགས་ལ་ཡར་ཚུད་ཡས་ཀྱི་ཨ་ནི་སྐུ་མཁྱེན་རོགས་པ་གནང་རོགས་ཞེས་ཞུ་ཡས་ཡིན། སྤུ་གུ་ཚོ་འཛུལ་མཁན་ཡིན་ན་དེ་འདྲ་ཞིག་འོ་དེ་གཙོ་ཆེན་པོ་ཞིག་ཞུ་ཡིན་འགྲོ་སོང་། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ཡ་ད་ད་དུང་ཆ་ཤས་ལེན་མཁན་གཉིས་འདུག་ད་མཐའ་མ་དེ་ལྟར་བ། ཨ་ནི་འདི་རྗེས་ལ་དེ་ག་རེ་ཞིག་བསྟན་པ་ཞིག་གནང་དགོས་པ། ལགས་སོ། ཨ་ནི་ཅི་ཡོད་མེད། ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ད་ལྟ་གོང་དུ་རྒྱལ་བ་མཁྱེན་བརྩེ་གསར་གནང་བའི་ཁྲོད་ལ་གཅིག་ཡ་གསལ་བཤད་ཅིག་ཞུ་འདོད་འདུག་སོ། འདི་སྐབས་17དང་18བར་ལ་རྩིས་སྤྲོད་རྩིས་ལེན་སྐབས་སུ་ཨ་ནི་ཟློས་གར་གྱི་དངུལ་གྱི་ཐོག་ལ་དཀའ་ངལ་ཅིག་འཕྲད་ཡོད་རེད། འཕྲད་ཡོད་དུས་ཙམ་ནས་སྐབས་17གྱི་སྐབས་སུ་ཨ་ནི་ཟློས་གར་གྱི་དངུལ་ཁང་དང་དེ་ཚང་མ་སྒོ་ཅིག་སྐྱོན་བྱས་ནས་རེད་བ། སྒོ་ཅིག་སྐྱོན་བྱས་ནས་ཨ་ནི་ད་ལྟ་2500དེ་མ་གནང་ཡང་གནང་རེད། དངུལ་དེ་ཚང་མ་ཚུར་སྐྱིན་པ་ལོག་འོས་འདྲ་བྱེད་དུས་ཙམ་ནས་སོ་སོ་སྐབས་18ཀྱི་ཚོགས་གཙོ་ཡིན་པའི་སྐབས་སུ་ཨ་ནི་ད་ལྟ་ཟློས་གར་གྱི་དངུལ་གྱི་འགན་བཞེས་མཁན་དེ་ང་ཚོ་བོད་མི་མང་གི་ཨ་ནི་རྩིས་ཞིབ་པ་ཡིན་གནང་གི་ཡོད་དུས་ཨ་ནི་དེའི་སྐབས་སུ་ཡིག་ཐོག་རང་ནས་ཨ་ནི་དངུལ་དེ་ཆ་ཚང་ཚུར་ཟློས་གར་འགན་འཛིན་ཁོ་རང་ནང་ལ་འགན་འཛིན་དེ་སྔོན་གྱི་འགན་འཛིན་སྐབས་སུ་དངུལ་ཆ་ཚང་རག་སོང་བཀའ་འདྲི་ཞུ་ཞུ་བྱས་ནས་རག་ཡོད་དུས་ཨ་ནི་རྩིས་པ་དངུལ་གཉེར་ལ་དེ་དུས་ཡིག་ཐོག་རང་ཐོག་ནས་དངུལ་དེ་འདུག་འདུག་རེད་ཟེར་ནས་ཆ་ཚང་བྲིས་ཡོད་མ་ཚད་ཨ་ནི་དངུལ་གཉེར་གསོལ་ཇ་མཆོད་ས་ཅིག་ལ་མཇལ་དུས་ཙམ་ནས་ད་དུང་དེ་ལ་འདུག་འདུག་རེད་ཟེར་བྱས་ནས་ཨ་ནི་ཕུལ་ཡ་གི་ལམ་སྟོན་དེ་ཆ་ཚང་ཅིག་ཕུལ་ཡོད་ཟེར་ནས་ཞུ་ཡས་ཡིན། དེ་གལ་སྲིད་དེ་འདྲ་ཅིག་འབྱོར་མེད་པ་དང་དེ་འདྲ་ཅིག་བྱུང་ཡོད་ན་ནི་ད་ལྟ་ཡིན་ནའི་གལ་ཏེ་གསར་འཕྲིན་བྱས་ཟློས་གར་བྱས་བོད་སློབ་གྲྭ་ལ་2500དགོས་རེད། དེ་གནའ་སྔ་མོ་ནས་གཏན་འབེབས་གནང་པ་ཅིག་རེད་ཤག་འདི་ཨ་ནི་ངེས་པར་དུ་ཕུལ་རོགས་གནང་ལབ་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ཚིག་འབྲུ་ཞིག་ལ་ཨ་ནི། ཞུ་མཁན་ཚོགས་གཙོ་མཆོག་ང་རང་གི་སྒེར་གྱི་སེམས་ཚོར་འདྲ་བོ་ཅིག་ལ་ཡིན་ན་ག་ལེ་ན་ད་ང་ཚོ་ད་སུད་སི་གི་སྡུག་སྐད་དེ་སྐད་ཆེན་པོ་ཡིན་འདི་ལ་ད་དཔལ་འབྱོར་དེ་ལ་འོ་ག་དུས་ཡིན་ན་ད་པེ་ཤ་ཅིག་སྤྲད་དགོས་དུས་ལ་ད་ང་ཚོ་སྐད་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་འདི་སྒང་ལ་རྒྱབ་སྐྱོར་100%ཡོད་ཞུ་ཡས་ཡིན། ཨ་ནི་ང་རང་གི་སེམས་ཚོར་ཅིག་བསམ་པ་ན་སེམས་པ་དེ་ག་ལེ་ན་ང་ཚོ་གི་ད་སུད་སི་ནང་ལ་ཕ་སྐད་འགྲན་བསྡུར་དང་ང་ཚོ་བོད་པ་གི་ད་མཛད་རིམ་མང་པོ་ཅིག་ཚོགས་ཡོད་རེད། འདི་སྒང་ལ་ནི་ང་ཚོ་དེ་ད་སྡུག་སྐད་ཀྱི་ཁོ་རང་ཚོ་གི་འདི་ལ་ཕྱི་ལོགས་ལ་ཞལ་ལག་འདྲ་བོ་བཙོང་གྲ་སྒྲིག་འདྲ་བོ་བྱས་པ་ཡིན་ན་འདི་ཁོ་རང་ཚོ་ལ་དཔལ་འབྱོར་བཟོ་ཡ་ལ་དུས་ཚོད་དེ་ཡག་པོ་འདྲ་བོ་ཞིག་ཡོད་རེད་བསམ་གྱི་འདུག་ས་ཆ་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ངས་ལས་རིམ་རྣམ་གཞག་དེ་ཡང་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན་སོ་སོ་གསར་གཏོད་ལ་ཨ་ནི་བོད་ཡིག་སློབ་གྲྭ་གི་འགན་འཁྱེར་མཁན་ཅིག་ཡོད་དུས་ཙམ་ནས་ཡང་ཕྱི་ལོགས་ལ་ཞལ་ལག་བཙོང་ཡོད་ད་དེ་ཚོ་ཡང་བོད་ཡིག་སློབ་གྲྭའི་གི་མཛད་སྒོ་དེ་ལ་འགྲོ་སོང་མང་པོ་བྱུང་དུས་ཙམ་ནས་དེའི་དཔལ་འབྱོར་བཟོ་ཡ་ཆེད་དུ་ང་རང་ཚོ་གི་ལྗགས་རྩོམ་གནང་དགོས་རེད། ད་ཡིན་ནའི་མི་ཁོའི་འཁྲུངས་སྐར་དང་ལོ་ཞི་བདེ་གཟེངས་རྟགས་དང་དེ་ཚོ་ཁོ་རང་ཚོ་གནང་བཞིན་པ་རེད། དེ་ལ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་བྱེད་དུས་ཙམ་ནས་དེ་ད་རེས་ཨ་ནི་དཔལ་འབྱོར་གྱི་ཨ་ནི་བོད་མི་མང་ནས་ཕྱག་རོགས་གནང་རོགས་ཅེས་ཞུས་ཡོད་དུས་ཨ་ནི་བརྗོད་གཞི་དང་ཏོག་ཙམ་མཐུན་མི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་འདི་ ང་རང་གི་སེམས་ནང་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་ཡང་དེ་ཁ་སང་ད་ང་ཚོའི་ཕྱི་ལོགས་ལ་ལྷ་དགེ་འབྲེལ་མཐུད་ཚོགས་འདུ་ལ་ཁ་ལག་བཙོང་མཁན་ནི་ཕྱི་ལོགས་སྒེར་གྱི་རྐྱང་རྐྱང་རེད་ཤག་ལས་ཞུ་ཡས་ཡིན། ཁྲོམ་ཁའི་ལས་ཀྱི་མེད། ཕ་གིའི་འབྲེལ་མཐུད་ཁ་ཚིག་ཚོགས་ཚན་རྒྱུ་རེད། ཁྲོམ་ཁ་ལས་ཡོད་རེད། ཐུགས་རྗེ་གནང་། དེ་ནི་ད་ཕལ་ཆེར་ཡིན་ནས། ད་ཕལ་ཆེར་འདི་བ་ཞེས་པ་དེ་ནི་མཐའ་མ་འདི་ད་ཚར་སོང་ལ། ད་འདི་གྲོས་འཆར་ད་འདི་རེད་པས། པར་ད་ཚོགས་གཙོ་ལ་བཀའ་མོལ་མང་པོ་ཞུས་ཟེར་བ། རྡོག་རྡོག་དེ་ལ་པེ་ཤག་ག་ཚོད་སྤྲད་དགོས་མེད་ད་ག་བ་ནས་སྤྲད་དགོས་ལ་ཞུ་ལ་དེ་ཞིག་ལས་རུ་ཞིག་འདི་ག་ལས་ཀྱི་རེད། ཐུགས་རྗེ་གནང་། དེ་རྣམ་གཞག་སྟོན་བྱས་འདི་ལ་ག་རེ་བྱས། ཨ་ནི་ད་གྲོས་འཆར་འདི་རེད་བ། འདི་གཏན་འབེབས་མ་བྱས་གོང་ལ། ཨ་ནི་ང་ཚོ་ད་ཅིག་ཁོང་2500་ཅིག་ཕུལ་ཡོད་རེད་རོ། ཅིག་ནམ་རྒྱུན་འདི་གསུངས་སོང་། འདི་ད་ཕུལ་དགོས་དོན་རོ་ཆགས་ཀྱི་ཡོད་རེད་པ། ཁོ་ན་ལམ་ལུགས་སྲོལ་སྔོན་མ་ནང་བཞིན་འགྲོ་སྟངས་བྱས། ད་གཙོ་བོ་དེ་ང་ཚོ་ད་ལན་ང་ཚོ་གི་མཐུན་སྦྱོར་གྱི་ད་དཔལ་འབྱོར་ཅིག་ང་ཚོ་ཅིག་མང་ང་ཅིག་རྒྱག་དགོས་ཡ་རོ། ཅིག་ད་དེ་ངེད་ཀྱི་གོ་ཡ་ལ་འདི་ཆགས་འདུག་འདི་དེ་འདུག་ག་ད་དེ་ད་ལྟ་དཔལ་འབྱོར་གྱི་ད་ག་ཚད་ཚད་དེ་ང་ཚོ་ཡིད་དང་ཚོ་ཧ་གོ་མི་འདུག་དེ་ན་བརྟན་པོ་ཅིག་འདི་ད་ལྟ་གྲོས་འཆར་འདི་ག་འདྲས་ཞིག་ནས་ཡ་གཏན་འབེབས་བྱས་ལ། དེ་ཚོགས་གཙོ་ཡིན་ན་དེ་ཅི་ཡང་ག་འདྲས་རོ་ཆགས་འདུག་དེ་ཅི་ཡང་ང་ད་ལྟ་ཁྱེད་རྣམ་པ་ཚང་མ་ལ་ད་ལྟ་གྲོས་འཆར་གཏན་འབེབས་མ་བྱས་གོང་དེ་ད་ངས་གོ་སྐབས་ཤིག་སྤྲད་ཀྱི་ཡིན་རེད་པ། ཨ་ནི་དེ་ཅིག་འདུག་ག་དེ་ནས་ང་ཚོ་གྲོས་འཆར་གཏན་འབེབས་བྱེད། དེ་རིང་རྣམ་གཞག་ལགས་སོ། ཐུགས་རྗེ་ཆེ། ད་དེ་འདྲ་ཡིན་ན་དེ་ལ་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་ཆོག་གི་རེད། རེད། དེ་ལ་ཡིན། ཨ་ནི་ཁྱེད་ཡོད་པའི་བསམ་ཚུལ་ཡོད། ད་ལྟ་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ངའི་བསམ་ཚུལ་ལ་ད་རེས་གྲོས་གཞི་གྲོས་འཆར་གཏོང་ཕོད་པ་ད་ག་རང་ལ་ང་ཚོ་གི་མང་མོས་ཆེན་མོའི་ག་རེ་ཐོབ་ཡོད་ཅིག་བཏང་ན། རེད། ཨ་ནི་ང་རང་ཚོ་གི་རྗེས་ཀྱི་ཚོགས་འདུ་ནང་དུ་ལ་བཀའ་མོལ་གནང་ནས་ཨ་ནི་དངུལ་འབབ་དེ་གཏན་འབེབས་གནང་པ་གཞིར་བཟུང་གིས། ད་བོད་རིགས་མི་མང་ནས་ད་རེས་གྲོས་གཞི་གྲོས་འཆར་དེ་བ་ནས་གནང་ཡོད་རེད། ཡིན་ནའི་ཏན་ཏན་ས་བྲིས་དང་བོད་ཡིག་ལ་ནས་གནང་ཕེབས་ཡས་ཀྱི་དེ། བསམ་བློ་ཅིག་འཁོར་གྱི་རེད། འདི་བྱེད་དུས་ཡང་ཟློས་གར་གཅིག་པོ་རེད་པས་ག་རེ་ཡིན་པས་འདི་གྲངས་ཀ་འདི་གསར་འགྱུར་དེ་ལ་ཡིན་གཅིག་མིན་གཅིག་གནང་དགོས་ཡ་ཆགས་ཀྱི་མི་འདུག་འདི་ངའི་བསམ་པ་ལ་འདི་འགྲོ་སོང་དང་ག་རེ་ལ་དཔེ་མེད་ཀྱི་ག་ཚོད་ཞིག་གནས་ཀྱི་ཡོད་ནས་འདི་འདྲས་ཅིག་གཏན་འབེབས་ཅིག་གནང་བྱས་ནས་འདི་རྗེས་ལ་གསར་འགྱུར་ནང་ལ་གྲངས་ཀ་འདི་གནང་ཕེབས་ནས་འདི་མ་འགྲིག་ཡ་ཅིག་གལ་མཐོང་གི་མི་འདུག་ཞུ་ཡ་ཡིན། ད་ལྟ་ཡང་མང་པོ་ཅིག་གི་བྲེལ་བ་དཀྱིལ་ལ་ཉུང་དྲགས་ནས་ཀྱང་ཟློས་གར་ལ་ཕན་གྱི་མ་རེད། ད་མང་དྲགས་ཡ་ཅིག་ད་བོད་གཞུང་མི་མང་ལ་གནང་ཡ་གལ་ཡོད་ཀྱི་མ་རེད། དེ་བྱེད་དུས་འདི་ཡང་ང་ཚོས་བློ་འདྲི་བྱས་ནས་གྲོས་བསྡུར་གནང་བྱས་ནས་དངོས་གནས་ཀྱི་ཟློས་གར་ལ་ངོ་ཡོད་ཀྱི་ག་ཚོད་གནས་ཀྱི་འདུག་འདི་ང་ཚོ་བོད་མི་མང་གི་ཐོག་ནས་གོང་གི་ཨ་ནི་བོད་མི་མང་ཚོས་གསུངས་པ་ནང་བཞིན་ང་ཚོ་ག་ནས་ལྟ་གི་ང་ཚོའི་དཔྱ་དངུལ་སྤྱི་དངུལ་ཨ་ནི་པེ་ཤག་ཅིག་འབུལ་གྱི་ཡོད་རེད། འདི་ཁྱོན་ཆེན་པོ་ཨོ་སི་ཅིག་འབྱོར་གྱི་ཡོད་རེད། འདི་ག་ནས་ང་ཚོ་ག་ཚོད་ཅིག་ཕུལ་འདུག་ས་ནས་འདི་ག་འདི་ཞིབ་འཇུག་ཅིག་གི་ཐོག་ནས་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་རེས་འདི་ང་ཚོས་ཀྱི་གནང་ཡག་གི་གཏན་འབེབས་ཅིག་བྱུང་པ་ཡིན་ན་འདི་དུས་མེད་སུ་མེད་འགྲོ་བསམ་གྱི་འདུག་ཞུ། གཅིག་ཡ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་རིང་འདི་ལ་ད་ལྟ་དེ་རིང་ངས་གོང་ལ་ཞུས་པའི་ད་ལྟ་སྒོར་མོ་2500་ཅིག་ལོ་ལྟར་གནང་གི་རེད་གསུངས་ན་ད་ཚོགས་གཙོ་ཟུར་པ་ཡིས་གསུངས་སོང་། སོ་སོས་གོ་བསྡད་ཡོད་དེ་ཡིན། དེ་བཀའ་འདྲི་ཞུ་དུས་ཙམ་པ་ལ་ད་ལྟ་ང་ཚོ་ཟློས་གར་འགན་འཛིན་ཟེར་ན་ཕལ་ཆེར་དེ་ཅིག་ཏག་ཏག་སླེབས་ཀྱི་མེད་པ་འདྲ་བོ་ཞིག་ད་ལྟ་ཚོར་སོང་། བྱས་ཙང་དེ་ལ་ཞིབ་འཇུག་བྱས་ནས་དེ་ནི་2500་དེ་སྔོན་མ་དེ་ཆད་ཡོད་ན་དེ་གནང་དགོས་པ་དང་ད་ལོ་ལྟར་ད་2500་དེ་གནང་ཡས་དེ་ཁོ་མུ་མཐུད་ནས་འགྲོ་གི་རེད་བ། དེ་དང་དེ་ཡི་ད་ལྟ་ད་ལོ་འདྲ་བོ་ཆ་བཞག་ན་ད་རྒྱ་གར་ལ་ད་ལྟ་ཟློས་གར་ལ་ཕེབས་རེད། དེ་དུས་ང་ཚོས་2000་གནང་ཡོད་རེད། དེ་མིན་གྱི་ལོ་རྗེས་མ་ད་ལྟ་ད་ལྷ་མོ་དང་དེ་འདྲ་སོང་དེ་འདྲའི་ཐོག་ལ་ང་རང་ཚོ་ཡང་ཅིག་སྐབས་མཚམས་སྐབས་མཚམས་བར་ཆད་དེ་འདྲ་འཁེལ་ཡོང་ན་ཡག་པོ་མེད་འགྲོ་བསམ་གི། ད་ལྟ་2500་དེ་ཏག་ཏག་འབྱོར་ཡོད་ན་ཡང་ད་ལྟ་2500་དེ་ག་ཚོད་མ་འབྱོར་བའི་གོང་ལ་དེ་ནས་ཡང་ཟློས་གར་ལ་ད་སྐུ་ངལ་འཕྲད་པ་དང་དེ་འདྲ་གཅིག་བྱས་ན་ཡིན་སྲིད་ཀྱི་རེད་བསམ་གི་འདུག་བྱས་ཙང་ད་དེ་ལ་གང་ལྟར་ང་རང་ཚོ་དེ་ད་དུང་བོད་རིགས་མི་མང་དངུལ་ཁང་ནས་ཟློས་གར་ལ་ད་ལོ་གསུམ་ནང་ལོགས་ལ་2500 500་དེ་གལ་སྲིད་འགྲོ་མེད་པ་ཡིན་ན་7500་ཆགས་འགྲོ་བ། བྱས་ཙང་དེ་ཕར་ཕུལ་དགོས་ཡ་དང་དེ་ལ་ཕུལ་བ་དེ་ང་རང་ཚོ་ཅིག་མ་འོངས་པ་ད་ལྟ་ད་རྗེས་ལ་ཡང་དེ་ལས་མང་བ་གནང་དགོས་ན་བཟོ་བཅོས་གྲོས་འཆར་བསྣམས་ནས་ཕེབས་ན་མ་གཏོགས་ད་ལྟ་རང་ཐག་བཅད་ཡ་ལ་དེ་ཏོག་ཙམ་ཞིག་ཁག་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ང་ཚོ་དཔེ་ཡར་མར་མནར་ཅིག་ཁྱེད་ཚང་ཅིག་ཁྲིད་འགྲོ་གི་རེད་བ། ཁྱེད་སོང་ན་མི་མང་ག་ད་ལྟ་གཞུང་མང་ག་ད་ལྟ་ཅིག་མང་པོ་ཅིག་དེ་ག་རེ་ཁྲིད་དགོས་ཟེར་ན་ལོ་རྟག་པར་ཞིག་གནང་རོགས་གྱིས་ལབ་དེ་རེད་འདུག་བ། དོན་དག་དེ། ད་དེ་ཉི་མ་གནང་གི་ཡོད་རེད་ལབ་ཡིན་ནའི་འགྲིག་གི་ཡོད་མ་རེད། དེ་ཡིག་ཐོག་ཡོད་མ་རེད་བ། ལོ་རྟག་པར་གནང་གི་ཡོད། དེ་ལོ་རྟག་པར་གནང་རོགས་གྱིས་ཟེར་གཏན་འབེབས་བཟོས་བཞག་ན་པེ་ཤག་ག་ཚད་གནང་མ་འདྲ་ནི་ང་ཚོ་གཞུང་མང་འཐུས་མི་ཚོ་དེ་ནང་སྐད་ཆ་ཡོང་གི་རེད། ཡར་མར་པེ་ཤག་ལྟ་གི་ལྟ་གི་ག་ནས་གནང་གི་འདུག་ག་འདྲས་ཞིག་ལྟ་དགོས་རེད་བ། ད་ལོ་རྟག་པར་ཞིག་གནང་རོགས་གྱིས་ལབ་དེ་དེ་ཡིག་ཐོག་ལ་གཏན་འབེབས་བྱེད་ཐུབ་རེད་ཐུབ་མ་རེད། འོ་དེ་ཚོགས་གཙོ་མཆོག་དེ་གནང་རོགས་གྱིས་ཞུ་ཡིན། ད་མཐའ་མ་དེ་ལན་འདེབས་དབྱངས་ཅན་ལགས་ཤིག་སྤྲད་ཡིན་ད། ང་ལ་ལན་ཅིག་ཁ་གསལ་པོ་བྱུང་། ཚོགས་གཙོ་མཆོག་དང་པོ་ནང་ཐུགས་རྗེ་གནང་། ད་དེ་དངོས་གནས་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ཞིག་ལབ་ན་ང་ཚོ་ད་འཐུས་མི་གསར་རྙིང་བར་ཡིན་ན་རེད། ག་རེ་ཡིན་ན་ལས་ཀ་ཅིག་ཡར་གསར་པ་དང་ང་ཚོ་མཇུག་དེ་ངས་བསམ་གྱི་འདུག་ཡག་པོ་བྱས་ནས་ རྒྱུད་ཡག་པོ་ཁྲིད་ཐུབ་ཡོད་མ་རེད་བསམ་གི་འདུག་ཏིས་པ་ར་ལ་ཟེར་ན་དེ་ང་ཚོ་ཕར་ཚུར་གོ་ནོར་ཐེབས་པའི་འགྲོ་གི་རེད་བ། དཔེ་བཞག་ན་ད་ལྟ་ང་ཚོ་དེ་དངུལ་གཉེར་དང་རྩིས་པ་ཁོ་རང་འགན་འཁྱེར་མཁན་དེ་པ་སངས་ལགས་ཡོད་རེད། པ་སངས་ལགས་ཀྱིས་ད་ལྟ་དེ་ང་ཚོ་ཟློས་གར་ལ་སྒོར་མོ་2500་ཕུལ་གྱི་ཡོད་དེ་མཁྱེན་གྱི་ཡོད་རེད་བསམ་གྱི་མི་འདུག་དེ་མཁྱེན་གྱི་མི་འདུག་གསུང་གི་འདུག་རེད་བ། བྱས་ཙང་དེ་ཨ་ནི་དེ་འདྲ་ཡིན་དུས་ཙམ་ནས་པ་ར་ལ་མཚམས་མཚམས་དེ་འདྲ་ཞིག་ཧ་མ་གོ་སྙིང་རྗེ་ད་ཅིག་སོ་སོ་ལ་ཕ་གིའི་སྒང་ནས་མར་ལས་འགན་བཞེས་དུས་ཙམ་ནས་ཡང་ནས་མར་ཅིག་ཡག་པོ་བྱས་ནས་རྩིས་མ་སྤྲད་དུས་ཙམ་ནས་ཨ་ནི་འདི་པ་ར་ལ་དེ་འདྲས་ལས་དེ་འདྲ་བོ་དང་དེ་འདྲས་ཀྱི་རྐྱེན་གྱིས་དང་ཨེ་འདྲས་ཡོང་མ་སྲིད་པ་གང་ཡང་མ་རེད། དེ་འདི་ཡང་མ་འོངས་པ་ལ་དེ་འདྲས་ཅིག་མ་ཡོང་བའི་ཆེད་དུ་རྗེས་མ་ནས་ང་ཚོ་ཚར་བས་ནས་ཨེ་འདྲས་མ་རེད། ད་ང་ཚོ་ལོ་གསུམ་བྱེད་ཨ་ནི་ཚར་རེད། དེ་རྗེས་ལ་གཞན་པ་དེ་བྱེད་ཀྱི་རེད། སྔོན་མ་ལོ་གསུམ་ཁོ་རང་ཚོ་ག་ཅི་རེད། དེ་རྩ་བ་ཉིད་ནས་ངས་ཡག་པོ་མཐོང་གི་མི་འདུག་ང་ཚོ་གིས་མུ་མཐུད་ནས་འགྲོ་དགོས་འདུག་སྔོན་མ་གི་ག་རེ་ལས་ཀ་བྱེད་ཤག་འདི་ལ་ང་ཚོ་མུ་མཐུད་ནས་མ་བརྟག་ཞིབ་བྱེད་བྱས། འདི་ང་ཚོ་མཇུག་སྐྱོང་བྱེད་དགོས་ཡོད་ད། ད་ལྟ་ང་ཚོ་ག་རེ་བྱེད་དགོས་འདུག་རྗེས་མ་མར་ལ་མཇུག་ཁྲིད་ལ་ང་ཚོ་གིས་ཡང་ལམ་ཁ་བཟོས་ཡ། ང་ཚོ་འདི་འདྲ་བྱས་ན་བརྟན་པོ་གནས་ཀྱི་རེད་བ། འདི་མིན་པ་བྱས་ནི། ད་ག་རང་ད་ག་རང་བཅུག་པའི་ཙང་ང་ཚོ་སོ་སོ་ལོ་གསུམ་དེ་ཕེབས་ཚར་ན་ཨ་ནི་ང་ཚོ་ལས་འགན་སྒྲུབ་པ་དང་འདི་རྗེས་ལ་གཞན་པ་དེ་གིས་བྱེད་ཀྱི་རེད་ལབ་ནས་ཨ་ནི་གཡུག་བཞག་ཡ་ཞིག་འདུག་བ། འདི་གིས་ངས་དངོས་གནས་འདི་གིས་དཔེ་ཨ་ནི་དཀའ་ངལ་མཐོང་གི་འདུག་ར། ད་ལྟ་བྱས་ཙང་ད་ལྟ་དེ་པ་སངས་ལགས་ཀྱིས་མཁྱེན་གྱི་མི་འདུག་ཨ་ནི་བྱས་ཙང་ང་རང་གིས་ད་ལྟ་དེ་འདི་ངས་ནི་དང་པོ་ཞུས་ཡོད་དེ་ང་ཞིག་ཧ་གོ་གི་མེད་ལབ་ནས་འདི་འདྲ་ཞིག་རེད་བ། དེ་ག་འདྲ་ག་འདྲ་ཡོད་མེད་དེ་ཨ་ནི་བྱས་ཙང་ད་རེས་དེ་གསལ་པོ་ཆགས་སོང་། ཨ་ནི་ཚང་མས་ཀྱིས་འདི་ནང་ལ་ཨ་ནི་རྒྱབ་སྐྱོར་གནང་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་འཐུས་མི་གཅིག་གིས་གསུངས་སོང་། ཨ་ནི་དེ་ལོ་ལྟར་རྒྱབ་སྐྱོར་གནང་རོགས་ཞེས་ཨ་ནི་བཞིན་འདི་ནང་འཁོད་ཡོད་རེད། ཨ་ནི་འདི་ད་ལྟ་དེ་དངུལ་དེ་ག་རེ་ཡིན་མེད་དེ་ད་ལྟ་ག་ཚོད་གནང་གི་ཡོད་མེད་དེ་འདྲ་ད་ལྟ་ཐག་གཅོད་བྱུང་གི་མི་འདུག་གསུང་གི་འདུག་ད་ག་རང་ལ་ཨ་ནི་མོས་མཐུན་ཞུ་གི་ཡོད། ཨ་ནི་རྗེས་ལ་ང་ཚོ་ཡང་འཐུས་མི་ཚོགས་འདུ་ནང་ལ་ཕར་བཀའ་མོལ་གནང་བྱས་ཨ་ནི་ང་ཚོ་ག་རེ་གཏན་འབེབས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞེས་རྒྱབ་སྐྱོར་ཞུ། ཐུགས་རྗེ་གནང་། ཐ་མ་ཡོད་པས། ད་ཚ་ཡ་ད་དེ་གཏན་འབེབས་བྱས་ད་ཐ་མ་རེད་པས། ད་དུས་ཚོད་དེ་གཏན་འབེབས་བྱས་ན་དུས་ཚོད་རེད། ང་ལས་རིམ་ཨ་ཞུ་ཞུ། ལས་རིམ་རྣམ་གཞག་ཚོགས་གཙོ་ལགས། དེ་གཏན་འབེབས་གནང་ཡ། ལས་རིམ་ན་ཚོགས་གཙོ་ལ་ཚོགས་གཞོན་ལ་ཞུ་ལན་རྒྱག་རོགས་གནང་། ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ཞུ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་ལ་དབྱངས་ཅན་གྱིས་གསུང་ཡ་དེ་ལ་མོས་མཐུན་ཞུ་གི་ཡོད། དེ་སྔ་ལོ་གསུམ་ལ་ཨ་ནི་ཟློས་གར་ལ་ཡང་2500་ལོ་གསུམ་ལ་མ་སྤྲད་པ་དེ་མ་སྤྲད་པ་རང་ཆགས་ཚར་བ་རེད། དེ་ལ་ང་ཚོས་ཀྱི་ཡང་དེ་ནས་ལྷམ་པ་རྒྱག་པ་ཡང་མཐོང་མ་སོང་། དེའི་སྐབས་སུ་ལས་ཀ་བྱེད་མཁན་གྱི་ཚགས་ཚུད་པོ་མ་བྱུང་བ་རང་ལ་ངོས་འཛིན་བྱས་ཡ་རེད། ད་ལོ་ནི་ང་ཚོས་ཀྱི་ཐོག་མ་སྤྲད་པའི་ནང་བཞིན་ཨ་ནི་ད་ལོ་ནས་2500་སྤྲད་ཡ་དེ་འགོ་བཙུགས་དགོས་ཀྱི་རེད་ཟེར་ནས་འདི་ཞུ་ཡ་དེ་ཡོད་པ་དེ་གཞི་བཞག་བྱས། ཐུགས་རྗེ། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་དེ་ཁ་མ་གོ་བ་གི་ཁ་སང་ཅིག་ལ་ཁ་ཐུག་ཞུ་ཡས་ཡིན། ད་ལྟ་2500་དེ་སྔོན་མ་སྐབས་17་གྱི་གནང་ཡ་མེད་པ་ཡིན་ན་དངུལ་དེ་ཚང་མ་ཚུར་མ་རག་བར་དུ་གནང་ཡ་མེད་པའི་གི་ཡིག་ཆ་ནང་ལ་ཡོད་རེད། དེ་ཚོགས་གཙོ་གཞོན་གྱི་ཡིག་ཆ་ནང་ཟིན་ནས་ཀྱི་བྱེད་ཀྱི་རེད། འདི་ཡིག་ཆ་དེ་གའི་དེ་ཆ་ཚང་ཅིག་ཡར་རྩིས་ཕུལ་གྱི་ཡོད་དུས་ཙང་ནས་འདི་གཞི་བཟུང་གི་ཨ་ནི་དངུལ་དེ་ཚུར་ཆ་ཚང་ཞིག་འབྱོར་དུས་ཙང་ནས་ཨ་ནི་ཕུལ་རོགས་གནང་ལབ་ཡིན་གྱི་ཡི་གེ་དེ་གའི་ཚོགས་གཙོ་གཞོན་གྱི་ཡིག་ཆ་ནང་བྱེད་ཀྱི་རེད། ད་ལྟ་ངས་དེ་བ་ཅིག་ལ་ང་རང་མཐོང་གི་ཡོད་ན་མེད་ན་བསམ་སོང་། ཡི་གེ་ཚང་མ་རྩིས་སྤྲད་ཚར་ཡོད་དུས་དེ་ཚོགས་གཙོའི་གི་མཚན་ཐོག་གི་ཨི་མེལ་ནས་ཕུལ་ཡོད་དུས་ཙང་ནས་ང་རང་ལ་ལྟ་ས་ཡི་གལ་པོ་ཆེ་མི་འདུག་ཞུ་ཡས་ཡིན། སྤྱི་བཏང་གི་ད་ལྟ་རྩིས་པ་གསར་པ་ལ་རྩིས་པ་རྙིང་པ་གི་དེའི་ཐོག་ལ་དམིགས་བསལ་གྱི་གསུང་མེད་ནས་དེ་ང་ཚོ་འཐུས་མི་ཚོགས་འདུ་དང་འབྲེལ་བ་ནས་སྐད་ཆ་དེ་ཡར་སླེབས་འགྲོ་གི་མང་ཆེ་ལོ། རྫོགས་ག་ལ་ག་ལ་གནང་གོ་ལོ་འགོ་བཙུགས་དུས་གནང་གོ་མ་རེད། དེ་ཞུ་དུས་མ་སྲིད་པའི་ཡོང་སྲིད་ཀྱི་རེད། མ་གསུངས་པ་ཡོང་མ་སྲིད་པ་ཞིག་མ་རེད། དེ་ནང་བཞིན་ཚོགས་གཙོ་ཚོགས་གཞོན་གྱི་རྩོད་སྒྲུབ་རྩོད་ལེན་གྱི་ཡིག་ཆ་མང་པོ་ཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་ཡིག་ཆ་དེ་ང་ཚོ་རྙིང་པ་ལ་གཟིགས་གཟིགས་གནང་ཡ་གི་ལུགས་སྲོལ་ཅིག་ཡོད་རེད། རེ་རེ་ངོ་རེ་བྱས་ནས་ལོ་གསུམ་གྱི་ཆ་ཚང་ཅིག་ངག་ཐོག་ནས་ཞུ་ཐུབ་ཡ་དེ་ཁག་པོ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཡི་གེ་འདི་ཡོད། ལགས་སོ། ཨ་ནི་ད་གྲོས་ཆོད་ད་འདི་གནང་བཞག་རེད། ཨ་ནི་ཚོགས་གཙོ་མཆོག་གང་ལ་ཨ་ནི་ཚོགས་གཙོ་ཟུར་པ་ཀརྨ་ཆོས་སྐྱིད་ཀྱིས་ལས་རིམ་རྣམ་གཞག་དེ་འབྲེལ་བ་བྱས་ཆགས་མ་སོང་ཞུ་ཡ་ཡིན། མཚན་བཏོན་ཆོག་མ་རེད་ཞུ་ཡ་ཡིན། དངོས་གནས་བྱས་ན་གོང་ལ་ད་ལྟ་འཐུས་མི་ཁ་ཤས་ཀྱིས་གསུངས་སོང་། རྩིས་སྤྲོད་རྩིས་ལེན་ཡག་པོ་མ་བྱུང་གི་སྐྱོན་རྐྱེན་གནས་ཚུལ་ད་རེས་ཐོན་པ་རེད། ཕྱག་ལས་ཡག་པོ་གནང་བྱས་པ་ཡིན་ན་ནི་འདི་ང་ཚང་མ་ང་ཐུག་ལས་རིམ་རྣམ་གཞག་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་གི་ས་འཐུས་ཀྱི་སྒྲིག་གཞི་གི་གཞི་བཟུང་ལ་ཨ་ནི་སྔོན་མ་གི་བྱུང་མ་བྱུང་བ་དེ་ཚོ་བཀའ་མོལ་གནང་ཆོག་གི་མ་རེད། ཨ་ནི་མུ་མཐུད་ནས་མང་པོ་དཔེ་གནང་ནས་བཟོ་ཡ་གི་མི་འདུག་ཞུ་ཡ་ཡིན། ཨ་ནི་དེ་རྩིས་སྤྲོད་རྩིས་ལེན་གྱི་གནང་བ་དེ་ཡག་པོ་བྱུང་མ་བྱུང་དེ་ཨ་ནི་ རྩིས་བཞེས་མཁན་གྱིས་མཁྱེན་གྱི་རེད། རྩིས་གནང་མཁན་གྱིས་མཁྱེན་གྱི་རེད་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནི་ད་མཐའ་མ་དེ་13་གནང་ན། ཡ། ལུས་ས་13་གནང་ད་ལ་ཞིག་ལགས་སེ། དཔལ་ལྡན་ཚོགས་གཙོ་མཆོག་གིས་ལན་ཞུ་མ་དགོས་པ་བྱས། ཨ་ནི་ད་ལྟའི་དེ་རིང་འདི་ང་རང་ཚོ་གི་སྒོ་ནས་འགན་འཛིན་ཟློས་གར་འགན་འཛིན་ཁོ་རང་གིས་གསུངས་པའི་ནང་བཞིན། ང་ཚོ་ཡིག་ཆ་དེ་ད་ལྟའི་དེ་གྲོས་ཆོད་དེ་ཡར་ཚུད་དང་མ་ཚུད་སྒང་ལ་གཏན་འབེབས་བྱས། དངུལ་ག་ཚོད་གནང་དང་མ་གནང་ཞུ་དགོས། འཐུས་མི་ཚོགས་འདུའི་སྒང་ལ་གནང་ན་མ་གཏོགས། ཨ་ནི་སློབ་གྲྭ་ཡོད་རེད། ཨ་ནི་ད་དུང་གི་ད་ལྟ་འདི་ཡོད་རེད། དེ་ཚང་ཁ་ཨ་ནི་འདི་ལ་ཐག་གཅོད་བྱས་ནས་ཡར་ས་རེད་ཞུ། ལགས་སོ། དེ་ད་ཡིག་གྲོས་འཆར་དེ་ད་གིན་ཚུད་ཚར་རེད་བ། ད་ང་ཚོ་གཏན་འབེབས་འདི་རེད་ཤག་ད་གང་ཅི་མཐུན་འགྱུར་རོགས་རམ་བྱེད་རེད་བ། གནང་རྒྱུ་ལ་ལོ་ལྟར་རེད་ཤག་ད་གང་ཅི་ཁོ་ཚོ་ལོ་ལྟར་སྒུག་འདུག་བ། དེ་ཡིན་འདུག་ག་ད་འདི་ལ་གཏན་འབེབས་རང་གནང་ཡ་རེད་བ། ཨ་ནི་དངུལ་གྲངས་ཀ་དེ་ང་ཚོ་ད་རྗེས་ལ་ལྟ་ཞོར་ག་ཅི་ན་ལོ་ལྟར་གཅིག་རང་སོ་ཅི་ན་ལོ་རྟག་པར་ཨང་ཇེ་སོང་ཕར་རྒྱུ་རེད་བ། འགྲོ་སོང་ཚོ་ཕར་རྒྱུ་རེད། དེ་ག་ལང་ཚ་བ་དེ་ཐུག་མ་རེད། དེ་འདུག་ག་ད་དེ་ལོ་ལྟར་བ་ཟློས་གར་ལ་སྔར་ནང་བཞིན་ད་དེ་ག་ལ་ཅིག་གནང་ཐུབ་ཡག་གི་ལ་འདི་རེད། ད་ང་སྔོན་མ་ག་འདྲས་གནང་ཡོད་པ་དེ་གཞི་བཟུང་གི་ད་དུང་ཅིག་མ་ཤེས་པ་ལྟར་བ་རེད་ཅིག་ད་གཏན་འབེབས་བྱེད་ཡག་གི་དེ་ནི་ད་ང་ཚོ་གི་ལག་པ་བཅང་ཡག་ཡིན་རེད་བ། འདི་འོས་འཕེན་རོགས་གནང་ཟེར་བ། ལོ་ལྟར་མཐུན་འགྱུར་རྒྱག་ཡག་གི་འདི་སུ་བ་ད། ད་སྤྱི་མོས་རེད་མང་མོས་རེད། སྤྱི་མོས་རེད་བ་ལགས། སྤྱི་མོས་བ་ལགས། ཐུགས་རྗེ་གནང་། དེ་ནས་ད་ང་ཚོ་གྲོས་བསྡུར་དངོས་གནས་ཁོ་རང་ད་གཞུང་འབྲེལ་གྱི་ད། ཐ་མ་གཅིག་ང་ཞུ་ཡ་ཡོད། ལས་རིམ་རྣམ་གཞག་ཟེར་ཡ་ཡིན་མ་ནས་རྣམ་གཞག་ང་ལ་སྲིད་ན། ད་དེ་གི་ད་ག་ལ་བར་ས་དཔལ་ལྡན་ཚོགས་གཙོ་མཆོག་ང་རང་སྒེར་གྱི་དེ་ས་གནས་ཚོགས་ཆུང་གི་ཐོག་ནས་དཀའ་ངལ་ཞིག་ཁྱེར་ནས་སླེབས་ཡོད། དགོངས་འགལ་མེད་པ་ཞུ། དེ་ས་གནས་ཀྱི་དེ་དག་ང་ཚོ་འཐུས་མི་གི་ཚོགས་འདུ་ལ་སླེབས་ཀྱི་རེད། སྣ་ཚོགས་ནང་སྐད་བཤད་ཆོག་དེ་འདུག་ད་ད་ལྟ་ད་ཞལ་ལག་གི་བར་གསེང་ཡིན་རེད་པ། ཨ་ནི་གོང་དུ་ང་ཚོ་གི་ལས་རིམ་ཚོགས་ཆུང་གི་ང་ཚོ་གྲོས་བསྡུར་བྱས། ད་ཅི་ཡིག་ཆ་ཨང་ལྔ་པ་དེ་རེད་པ། ཨ་འདི་ཐོག་ལ་ད་ལྟ་ང་ཚོ་གི་དགོངས་ཚུལ་སླེབས་ཀྱི་རེད། འདི་ཉིན་གུང་ཚར་བ་དང་ཞལ་ལག་ཚར་བ་དང་འདི། ལགས་སོ། དེ་ནས་བཀའ་དྲིན་ཆེ། ཨ་ནི་གཞུང་འབྲེལ་གྱི་ད་ཡིག་ཆ་ཨང་བཞི་པ་དེ། ཨ་ནི་ད་ལྟ་ཡུ་རོབ་ཀྱི་ཚོགས་ཆེན་གྱི་ད་ལྟ་བསྒྲགས་གཏམ་དེ། དེ་ནི་དེའི་ཐོག་ལ་ད་ལྟ་ང་ཚོ་གི་ལས་རིམ་ཚོགས་ཆུང་གསུམ་དང་ང་ཚོ་ཅིག་ཐུན་མོང་གི་དེ་ནི་ཚང་མས་ཀྱི་ཨ་ནི་སྤྱི་མོས་རང་ག་ལ་ཨ་ནི་འགྲོ་བྱས། དེ་ནི་ད་ལྟ་དེ་ཡིག་ཆ་ཨང་བཞི་པ་དེ་ཨ་ནི་གྲོས་འཆར་གྱི་ཡར་བཏང་ན་འགྲིག་གི་འདུག་གསུངས་འདུག་པ། ཨ་ནི་དེ་འདུག་པ། ད་གིན་གྱི་གྲོས་འཆར་གྱི་ང་ཚོ་གི་ཚུད་པ་ད་ད་གིན་ང་ཚོ་བཀའ་མོལ་ཚང་མ་སྤྱིར་བཏང་གི་སྤྱི་མོས་རང་འགྲོ་ས་རེད། དེ་ནང་བཞིན་གྱི་ད་ལྟ་དེ་ནི་ང་ཚོ་གི་གྲོས་བསྡུར་ཡང་བྱུང་ས་རེད་པ། ད་ཡིན་འདུག་ག་ད་མཐའ་མ་དེ་ལ་ང་ཚོ་གི་དེ་ཨ་ནི་གཞུང་འབྲེལ་གྱི་ད་ལྟ་གྲོས་འཆར་དེ་ཨ་ནི་ད་གཏན་འབེབས་ཞུ་ཡ་ལ་ཨ་ནི་འོས་འཕེན་ཡ་ཡིན་འདུག་པ། ཨ་ནི་དེ་འདུག་ག་ལ་ཨ་ནི་ཁྱེད་རྣམ་པས་ད་ད་དུང་གོང་དུའང་ཅིག་མཉམ་ཞུགས་བྱེད་མཁན་ཡོད་ན། གོ་སྐབས་ཤིག་སྤྲད་ཀྱི་རེད་པ། དེ་རྗེས་ལ་ལག་པ་བཅང་ཡ་ཡོད་མ་རེད་ད། གཏན་འབེབས་སྐབས་དུ་ཚར་འདུག་ག་ལ། འགྲིག་གི་འདུག་གས། ལགས་སོ། དེ་ནས་དེ་འདུག་ག་ལ་ད། ཡ་ལགས་སོ། དགོངས་འགལ་མེད་ཞུ་གོ་ནི་ཅིག་རེད་པ། ཨ་ནི་ད་གིན་གཞུང་འབྲེལ་གྱི་ཡིག་ཆ་ཨང་བཞི་པ་དེ་རེད་པ། ང་ཚོ་གྲོས་ཆོད་སྐོར་ལ་ཡར་ཚུད་ཚར་རེད། ཨ་ནི་དེ་འདུག་ག་ད་ད་ལྟ་ང་ཚོ་ལས་རིམ་ཚོགས་ཆུང་གི་རེད་པ། འདི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་གྲོས་འཆར་འདི་སྤྱིར་བཏང་འདི་བསྒྲགས་གཏམ་རེད་པ། ཨ་ནི་འདི་འདུག་ག་ད་ལྟ་ང་ཚོ་ཚང་མས་ཀྱི་བཀའ་མོལ་གྱི་སྤྱི་མོས་རང་གི་འདི་འགྲིག་གི་འདུག་ཟེར་བ། གནད་འགག་ད་ལྟ་ཅིག་ངས་བྲིས་ནས་གལ་ཆེན་པོ་ཆགས་འདུག་ལ། ད་ལྟ་ང་ཚོ་ཚང་མས་ཀྱི་གྲོས་བསྡུར་ལྷོད་པོ་བྱུང་ནས་རེད་པ། འདི་ཡར་བཏང་པ་ཡིན། ད་ང་ཚོ་མཐའ་མ་འདི་ལ་རེད་པ། ཁྱེད་རྣམ་པའང་འདི་ལ་བསམ་ཤེས་མེད་ན་ད་ང་ཚོ་འོས་འཕེན་ཡ་ད་ག་ཅེ་གཏན་འབེབས་བྱས་ཡ་རེད་པ། དེ་འདུག་ག་ལ། ད་ད་དུང་བསམ་འཆར་ཅིག་ཡོད་ན་གསུང་རོགས་གནང་དགོས་པ། ང་ཚོ་ལས་རིམ་ཚོགས་ཆུང་ཁོངས་ནས་ཨ་ནི་ང་ཚོ་ཐག་གཅོད་བྱེད་ས་རེད། འདི་འགྲིག་གི་འདུག་གསུངས་སོང་། ད་ག་ཅེ། འདུག་ཨ་ནི་ད་ལྟ་འདི་ཡིག་ཆ་ཨང་བཞི་པ་འདི་ཨ་ནི་ང་ཚོ་གི་གྲོས་ཆོད་ཚུད་པ་མ་ཟད་ཡ་ད་འོས་འཕེན་ནས་གཏན་འབེབས་བྱེད་ཡ་ལ་ཏིང་ཏིང་ཚགས་གནང་རོགས་གནང་ཟེར་བ། ཨ་ནི་ཡུ་རོབ་ཀྱི་ད་ལྟ་གྲོས་འཆར་བསྒྲགས་གཏམ་འདི་ང་ཚོ་གི་སུད་སི་བོད་མི་མང་གི་ད་གྲོས་འཆར་གྱི་ཡང་འོས་འདི་དགོས་ཀྱི་འདུག་ཟེར། དཔལ་ལྡན་ཚོགས་གཙོ་གཅིག་ཞུ་ཆོག་པའི་དེ་ལ་དེ་འདུག་ལ། དགའ་ལྡན་ཕོ་བྲང་གི་ཐེབས་རྩ་བྲིས་པ་ད་དེ་ལ་ཚིག་ཁ་ཤས་འདུག་བསམ་སོང་། དགའ་ལྡན་ཕོ་བྲང་གི་དགེ་རྩ། དགའ་ལྡན་ཕོ་བྲང་ཐེབས་རྩ་ད་དེ་གཉིས་གཅིག་པ་ཡིན་མིན་གྱི་ཏན་ཏན་ཅིག་100%ཞུ་ཐུབ་མེད་རེད་བ། མང་ཆེ་གི་དགའ་ལྡན་ཕོ་བྲང་གི་དགེ་རྩ་ཟེར་འདྲ་བ་ཞུ་ཕལ་ཆེར་དེ་མཚན་བྱས་རེད་བ། དེ་ཐེབས་རྩ་དང་དགེ་རྩ་དེ་སུ་ད་ང་རང་གོ་ཡས་ཟེར་ན་ལོ་བ་འདྲ་བ་ཞིག་དེ་འདྲ་ང་ཚོ་དེ་ལ་དགེ་རྩ་འཁོད་དགོས་དེ་མེད་འགྲོ་བསམ་གི་འདུག་དེ་ལ་དེ་ཡང་ཅིག་དེ་འདྲ་དཔྱད་ཞིབ་ཅིག་གནང་བྱས་དེ་ནང་ཚིག་དེ་ཏག་ཏག་འཁོད་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཞུ་ཡས་ལགས། ཐུགས་རྗེ་གནང་། ཨ་ནི་འདི་ཡི་གེ་འདི་ང་ཚོ་ཚང་མས་ཀྱི་ད་ཁྱེད་རྣམ་པ་གཉིས་དང་དོན་གཅོད་རྣམ་པ་གསུམ་དང་ཚང་མས་ཀྱི་ཞིབ་ཕྲ་ཞིག་ང་ཚོ་བལྟས་པ་རེད་བ། འདི་ཕལ་ཆེར་ད་འདི་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་དེ་ཡང་ང་ཚོགས་གཙོ་གཞོན་གཉིས་གཅིག་པུ་གིས་བྱས་ན་ཏག་ཏག་ཅིག་འགྲིག་གི་ཡོད་མ་རེད་བ། ཨ་ནི་ཚང་མས་ཀྱི་བོད་སྤྱི་མཐུན་ཚོགས་པ་ཚོགས་གཙོ་ཚོགས་གཞོན་ཚང་མ་ཡོད་རེད། ཨ་ནི་དེ་ག་ལ་ང་ཚོ་ཞིབ་ཕྲ་བྱས་ནས་ཚིག་རེ་རེ་བྱས་ནས་ང་ཚོ་རེད་བ། དེ་མ་གཏན་ལ་ཕབ་དུས་ག་ལ་ང་ཚོ་གིས་བཀའ་མོལ་གནང་ཡོད་དེ་ག་ལ། ཨ་ནི་ནོར་ཚིག་བསྐྱར་བཅོས་བྱས་ཚང་མ་བྱས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ད་ལྟའི་ཚིག་དེ་ལ་སྔོན་མ་ལྷན་རྒྱས་ཚོ་གིས་ཕ་གིར་འཛོམས་ནས་རེ་རེ་བྱས་ནས་གཟིགས་ཡོད་ནས་དགེ་རྩ་དང་ཐེབས་རྩ་དེ་ལ་ཁྱད་པར་ཅིག་ཡོད་རེད། དེ་ཞུ་དུས་དེ་ལ་ཐུགས་སྣང་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ང་རང་བསམ་ཚུལ་ལས་ཀྱི་འདི་དགེ་རྩ་རང་འགྲོ་གི་རེད། ཐེབས་རྩ་འགྲོ་གི་མ་རེད། མཚམས་རེ་ང་ཚོ་གི་རྣ་བ་ལ་མ་ཤར་ནས་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་ཞུ་དུས་ཡང་འདི་གོང་དུ་ཨ་ནི་མི་སྣ་གྲགས་ཅན་རྣམས་ཀྱིས་ཐག་གཅོད་གནང་ཡོད་ནས་ད་རེས་དེ་ལ་ཐུགས་སྣང་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཞུ་ཡས། ལགས་སོ། དེ་ནི་སྨོན་ལམ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདིའི་སྒང་གི་འདི་ང་རང་གི་བསམ་པ་ལ་འདི་ཏག་ཏག་བསྡད་བཞག་ལབ་ཡིན། ཐེབས་རྩ་ཟེར་ཡ་འདི་ཏག་ཏག་འགྲོ་གི་འདུག་ཟེར་ཞུ་ཡ་ཡིན། དགེ་རྩ་ཟེར་ཡ་འདི་ང་ཚོ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ནི་དགེ་ཟེར་ཡ་འདི་དགེ་བའི་ད་ག་ཚོད་ཆོས་ཕྱོགས་ཀྱི་ཅིག་ཡོད་བ། འོ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་དགེ་རྩ་ཚོགས་པ་ཟེར་བཏགས་ཀྱི་ཡོད་རེད། ད་ལྟ་འདི་ཆབ་སྲིད་སྒང་ལ་འབྲེལ་བ་ཡོད་རེད། འདི་ཐེབས་རྩ་ཚོགས་པ་གི་ངོས་ནས་ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ཟེར། འདི་ད་བཞག་ན་འགྲིག་གི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ད་ང་ཚོ་གཏན་འབེབས་བྱས་བཞག་དགོས་རེད་པ། ཨ་ནི་དེ་དགེ་རྩ་དང་ཐེབས་རྩ་དེ་ང་ཚོ་ད་དུང་བཀའ་མོལ་ཅིག་བྲིས་ཆོག་རེད། ག་ཡ་མ་རེད། ཚིག་གཅིག་ཁོ་རེ་ཚིག་གཅིག་ཅིག་ཡི་གེ་ད་བསྒྱུར་ཡ་རེད་པ། རེད། ལགས་སོ། ལགས་སོ། འདི་ཚོགས་གཙོ་གཞོན་གྱིས་ད་ཡ་བཀའ་འདྲི་ཞུ་ཕྱིར་བ་འདི་རང་ག་ལ་ཅིག་ད་བཞག་ཡ་རྩིས་བྱ་བ། ལགས་སོ། དེ་ཐུགས་རྗེ་གནང་། དེ་ནས་ད་ང་ཚོ་གི་གྲོས་འཆར་ཨང་བཞི་པ་དེ་ཡ་གཏན་ལ་ཕབ་པའི་ད་གཏན་འབེབས་བྱེད་ཐུབ་ཡ་གི་དེ་ནས་ཁྱེད་རྣམ་པ་དེ་ནས་ད་ཕྱག་བྱ་བ་གནང་ཟེར་བ་ཕེབས་པའི་གནང་ཟེར། ཡང་འདི་ཚུད་ལ་ད་གཏན་འབེབས་ཚུད་གཏན་འབེབས་བྱེད་ཡ་གཏན་འབེབས་ཚུད་གཏན་འབེབས་བྱེད་ཡ། སྤྱི་མོས་རང་རེད་ཤག་སྤྱི་མོས་རང་རེད་ཤག་ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ལན་ང་ཚོ་འཐུས་ཚོགས་དང་པོ་དེ་ཨ་ནི་སུད་སི་དང་ལིག་ཏེན་ཤི་ཊེན་གྱི་བོད་མི་མང་གི་སྐབས་19པའི་དེ་ནས་ཅིག་ཚང་མས་ཀྱི་མཉམ་ཞུགས་བྱས་བྱས་བགྲོ་གླེང་ལྷུག་པོ་བྱུང་བྱས། ཨ་ནི་གཙོ་བོ་ད་གྲོས་གཞི་གྲོས་འཆར་ལྔ་རིང་ད་ལྟ་སྤྱི་མོས་རང་ཚང་མས་ཀྱི་མོས་མཐུན་གྱི་རྒྱབ་སྐྱོར་གནང་བ་འདི་ལ་དངོས་གནས་ཁོ་རང་གཟི་བརྗིད་ལྡན་པ། དངོས་གནས་ཁོ་རང་སོ་སོ་ངོས་ནས་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཨ་ནི་ཚབ་ཞུས་ནས་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་གྲོས་འཆར་གཅིག་འདི་ད་ལྟ་མང་མོས་ཀྱིས་ཕྱིན་པ་རེད། དེ་འདུག་ག་ལ་ད་ད་རེས་དངོས་གནས་ཁྱེད་རྣམ་པ་ཚང་མས་ཀྱི་ཨ་ནི་གཅིག་གྲོས་བསྡུར་ལྷུག་པོ་གནང་བྱས་འདི་འདྲའི་གི་ང་ཚོ་སུད་སི་བོད་རིགས་མི་མང་གི་ཨ་ནི་དམངས་གཙོ་ལོངས་སུ་སྤྱོད་པའི་འདི་འདྲའི་གི་གཅིག་སོ་སོ་ད་ལྟ་སོ་སོ་ཚང་མས་ཀྱི་ཆ་ཤས་ལེན་བྱས། ཨ་ནི་མ་འོངས་པ་ཡིན་ན་ད་དུང་ང་ཚོ་ཡོང་རྒྱུ་གི་ལོ་ཕྱི་ཟླ་2པ་ལ་ད་དུང་ཡང་ང་ཚོ་འདི་འདྲའི་གྲོས་འཆར་གནང་རོགས་གནང་ཟེར་བ། ཨ་ནི་ད་ལན་ཚང་མས་ང་ཚོ་གསར་པ་ཅིག་འདུག་ག་ལ་ཏིས་ཅིག་ཡང་མཚམས་མཚམས་ཆད་ལྷག་ཡོང་སྲིད་ཀྱི་རེད། ཅིག་ང་ཚོ་ཚང་མ་སྦྱོང་བརྡར་བྱེད་བཞིན་པ་ཡིན་འདུག་ག་ལ་དེ་ཡིན་འདུག་ག་ལ། ཨ་ནི་རྗེས་མ་ཨ་ནི་དེ་འདྲའི་གྲོས་འཆར་དེ་ངག་ཐོག་ནང་ན་ཕོན་ནང་གཅིག་པུ་མ་ཡིན་པ་བྱས་རེད་པ། ཨ་ནི་སོ་སོ་གི་བདུན་ཕྲག་གཅིག་ཉུང་མཐའ་རེད་ཤག་ཨ་ནི་ང་ཚོ་གོ་སྒྲིག་བྱེད་ཡ་དང་ཏིས་ཅིག་སྟབས་བདེ་བོ་ཆགས་ཀྱི་འདུག་ཨ་ནི་ང་ཚོ་གི་ གྲོས་འཆར་ག་ཚད་མང་མང་པོ་ཆགས་ནའང་དེ་ཁོ་རང་གི་སྒྲིག་གཞི་གཞིར་བཟུང་ཅིག་འགྲོ་དགོས་རེད་བ། དེ་ཡིན་དུས་ག་ལ་ད་ལན་དངོས་གནས་ཁོ་རང་སྤྱིར་བཏང་ང་ཚོ་གཞུང་འབྲེལ་གྱི་གྲོས་འཆར་དེ་བཞི་བསྣམས་ཡོད་རེད། དེ་ནང་བཞིན་སྒེར་གྱི་གྲོས་འཆར་གཉིས་ཆགས་ཡོད་རེད། མ་འོངས་པ་ཡིན་ན་ལོ་གཅིག་སོ་སོ་སྒེར་གྱི་ཡིན་ན་ཨ་ནི་སྔོན་དུ་དེ་འདྲས་ཅིག་དུས་ཐོག་ལ་དེ་འདྲས་གནང་ཐུབ་ཡ་དང་། ཨ་ནི་དེ་ནང་བཞིན་ཡང་ཅིག་ད་ལྟ་ཚོགས་འདུ་བཅར་མ་ཐུབ་པ་དེ་འདྲས་ཀྱི་ཡང་གཞི་བཟུང་ཆགས་སྲིད་ཀྱི་རེད། དེ་དཔེ་བཞག་ན་དེ་རིང་ཆགས་སོང་བ། ཨ་ནི་སྔོན་མ་ཡོང་མཁན་ཚང་མ་གཏན་འཁེལ་ཡོད་རེད། ད་དེ་རིང་ཐོབ་ཆ་གོ་ཆ་དེ་འདྲས་ཅིག་ཕོན་བཏང་བྱས་དཔེ་ཛ་དྲག་ཅིག་ན་བྱས། ཨ་ནི་དེ་འདྲས་འདུག་ག་ལ། ད་དགོངས་པ་དེ་ཞུ་སྟངས་དེ་སྤྱིར་བཏང་ཞུ་སྟངས་ལུགས་སྲོལ་ཞིག་འདུག་ལམ་ལུགས་སྲོལ་དེ་ང་ཚོ་ཚོགས་དྲུང་ལ་དེ་ཕུལ་དགོས་འདུག་རེད་བ། ཨ་ནི་ཡིག་ཐོག་གི་ད་སྤྱིར་བཏང་དགོངས་པ་ཞུ་སྟངས་ཀྱི་ད་ང་ཚོ་གི་ཁ་ཆེ་ལས་ཤོག་ཅིག་འདི་འདྲ་ཅིག་འགྲོ་སྟངས་ཤིག་འདུག་དེ་ང་ཚོ་ལས་ཤོག་དེ་ཚད་བྱས་རེད་བ། རག་པ་བྱས་ཚང་མ་ལ་ཕུལ་ཐུབ་པ་བྱེད་ཀྱི་ཡིན་རེད་བ། ཨ་ནི་ད་ལན་འདི་འདྲ་ཅིག་དངོས་གནས་མི་གཅིག་མ་གཏོགས་འདི་འདྲ་ཅིག་འཐུས་མི་འཐུས་ཚབ་ལབ་རེད་བ། ཨ་ནི་ཚང་མས་དེ་མཉམ་ཞུགས་བྱས་པ་དངོས་གནས་ལྷག་པར་དུ་དེ་ནི་ཁྱེད་རྣམ་པ་ཚང་མ་ལ་དེ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མཐའ་དོན་འདི་ལ་དེ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་དབང་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ཁོང་གི་བསམ་དོན་ལྷུན་གྱིས་གྲུབ་པ་དང་། ཨ་ནི་གཙོ་བོ་ཨ་ནི་བོད་གཞིས་བྱེས་གཉིས་ཀྱི་ཨ་ནི་བདེན་མཐའ་གང་མགྱོགས་མགྱོགས་གསལ་ཡ་གི་སོ་སོ་གི་ཨ་ནི་སྨོན་འདུན་ཞུ་གི་ཡོད་ལ། ཨ་ནི་ད་ལན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཁྱེད་རྣམ་པ་སྐབས་19པའི་འཐུས་མི་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཚོགས་འདུ་འདི་ད་ལན་གྲོལ་བ་ཡིན་ཟེར། ད་ཐུགས་རྗེ་གནང་།